ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་འདིའི་ནང་ལ་ཡ། རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱན་མངའ་སྡེའི་ལྡེ་ར་ལྡུན་གྲོང་ཁྱེར་ཉེ་འགྲམ་དུ་ཆགས་པའི་མུན་གྲུ་ཝ་ལའམ་གླིང་ཚང་གཞིས་ཆགས་སུ་བཅའ་བཞུགས། བོད་པའི་ཐུན་མོང་མ་ཡིན་པའི་ལི་མའི་མཆོད་རྫས་བཟོ་ལས་པ་ཚེ་རིང་རྣམ་རྒྱལ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཚེ་རིང་རྣམ་རྒྱལ་ལགས་ད་ལྟ་རྡ་རམ་ས་ལ་ལ་ཡ་ད་ཁོ་རང་གི་ལི་མའི་ཅ་དངོས་ཀྱི་འགྲེམས་སྟོན་དང་འབྲེལ་ནས་འདུག་ཕེབས་པ་དང་འབྲེལ་ནས་ད་དེ་རིང་ང་ཚོ་ལ་འདུག་བཅར་འདྲི་ཞུ་བའི་གོ་སྐབས་གནང་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ད་ཁྱེད་རང་གི་ད་ལི་མའི་ད་འདི་ལག་ཤེས་ཅིག་ཡོད་རེད་བ་ལ། མཆོད་རྫས་བཟོའི་ལག་ཤེས་འདི་ཁྱེད་རང་གི་པཱ་ལགས་རྩ་ནས་པཱ་ལགས་དང་སྤོ་བོ་དང་ཁོ་ཚོ་རྩ་ནས་སྦྱངས་ཡིན་གསུང་གི་ཡོད་རེད་བ་ལ། རེད་ལགས། འདི་ད་ཁོ་རང་ཚོ་གིས་ག་ནས་སྦྱངས་གནང་བ་རེད་འདི། ད་སྤྱིར་བཏང་ནས་ད་སྤོ་བོ་ཟེར་ན་སྤོ་བོ་ཟེར་མཁན་མ་རེད། ང་རང་གི་སྦྱང་ས་དེ་ང་རང་པཱ་ལགས་ཟེར་ནི་རེད། ལགས་སོ། ང་རང་པཱ་ལགས་ཀྱི་སྦྱང་ས་ཞེས་ང་ཚོ་དགེ་རྒན་ཞིག་ཡོད་རེད་ཡིན་མ་ཀླུ་པ་ཚང་ཟེར་ནས། ལགས་སོ། ད་དེ་དེ་ད་ཧ་ལམ་ང་ཚོ་པཱ་ལགས་ཀྱི་སྦྱང་དེ་ག་ལ་ཧ་ལམ་ལོ་ད་ཕལ་ཆེར་ལོ་40 ལོ་50ཕལ་ཆེར་འདི་འདྲས་ཞིག་ཡིན་ས་ཡོད། འདི་འདྲས་ཨེག་ཛེག་ང་ཚོ་ཨི་གར་དེ་ངས་ཧ་གོ་མི་འདུག་ཡིན་ན་འདི་འདྲས་ཞིག་ག་ལ་སྦྱང་རྒྱུ་རེད། སྦྱང་ས་ཞིག་ག་ལ་སྦྱང་རེད་ཟེར་ན་ཕ་གིར་སྦྱང་རྒྱུ་རེད། ཝེསྟ་བེང་གལ་ཕྱོགས་ལ་རྡོ་རྗེ་གླིང་ལ། ལགས་སོ། རྡོ་རྗེ་གླིང་ལ་རེད། དེ་དུས་ག་ལ་ལོ་མང་པོ་ཞིག་ཕ་གིར་པཱ་ལགས་ཁོང་རྣམ་པ་ལས་ཀ་བྱས། ཁོང་ཕ་གི་ལ་སྦྱངས་བྱས། ཨ་ནི་ཕ་ནི་སྦྱང་རྒྱུ་རེད། ཨ་ནི་ཕ་ནི་ཤེས་བྱས། ཨ་ནི་པཱ་ལགས་ཀྱི་འདི་གྲི་གུ་བཟོ་སྟངས་འགོ་ཚུགས་རེད། པཱ་ལགས་ཀྱི་ང་ཚོ་པཱ་ལགས་ཀྱི་གྲི་གུ་བཟོ་སྟངས་འདི་ག་འདྲ་རེད་ཟེར་ན། ད་འདི་ནང་ལ་ད་སྔོན་མ་གི་བོད་ཀྱི་ལུགས་སྲོལ་བླུག་སྟངས་རང་བྱས་ནས་ས་དམར་པོ་ལས་ཀ་བྱས་ཡོད་རེད། འདི་རེད། ས་དམར་པོ་དེ་རིང་ཁ་སང་ད་འདི་གི་ཀོ་པི་རའིཊ་ཟེར་ནས་ད་མང་པོ་འདྲ་མི་འདྲ་ས་ནག་པོ་ད་དེ་འདྲ་འདི་ནང་ལ་ཀེ་མི་ཀལ་སོགས་ལ་འདྲ་མི་འདྲ་མིག་སི་བྱས་ནས་བའིན་ཌིང་བྱས་ནས་དེ་འདྲ་ཀ་སི་ཊིང་བྱེད་མཁན་དེ་འདྲ་སེན་ཌ་ཀ་སི་ཊིང་བྱེད་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡི་ག་རེ་ཡོད་ཟེར་ན་ཉི་མ་གཅིག་ལ་for example གྲི་གུ་དེ་འདྲ་ཨན་ཕི་ནིཤ་རེད། ད་ཡིན་ན་གྲི་གུ་ནག་པོ་དེ་འདྲ་ཡོད་ར། ཉི་མ་གཅིག་ལ་གྲི་གུ་སི་པེ་ཤལ་གྲངས་ཡག་ག་དེ་ཚོ་གྲི་གུ་40 50དེ་འདྲ་བླུགས་བཞག་ཡོད་རེད། ཡིན་ན་འདི་ལ་ཡང་ང་ཚོ་བོད་ཀྱི་བླུག་སྟངས་རེད་བས་ན་ནི་དེ་འདྲ་མ་རེད། ག་ཚོད་བོད་ཀྱི་རང་གི་ཐུན་མོང་མ་ཡིན་པའི་བླུག་སྟངས་དེ་ག་འདྲ་རེད་ཟེར་ན། ས་དམར་པོ་ཡོད་རེད། ས་དམར་པོ་དེ་ནང་ཀེ་མི་ཀལ་དེ་འདྲ་གས་མིག་སི་བྱེད་ཀྱི་མ་རེད། འདི་ནང་ལ་ཆུ་རང་གི་ང་ཚོ་རྩམ་པ་པགས་བཟོས་པ་ནང་བཞིན་དེ་འདྲ་རེད། འདི་བཟོས་འདི་ནང་བླུག་གི་རེད། ཨ་ནི་འདི་དེ་དཔེ་དེ་བཟོས་ལ་ཉི་མ་གཅིག་ལ་ཧ་ལས་ན་མང་ནས་ད་དཔེ་དེ་རེད་གྲི་གུ་ལྔ་མ་ཞིག་བཟོ་ཐུབ་མ་རེད། འདི་ཡ་གྲི་གུ་ལྔ་དེ་རིང་བཟོ་རྒྱུ་དེ་ལ་དེ་རིང་རང་བླུག་ཡ་ཡོད་རེད་ལ་བླུག་ཡ་ཡོད་མ་རེད། འདི་ལ་ག་ཅི་ཟེར་ས་དེ་ལ་མེ་ལ་ས་སྐམ་དགོས་རེད། ད་འདི་ས་དེ་བཟོས་ཚར་བའི་མཇུག་ལ། དེ་མེ་ལ་ས་མཚན་ཚང་མ་བཞག་བཞག་དགོས་རེད། ཨ་ནི་ནེག་སི་ཌེ་དེ་ལ་ཁོང་ཚོས་འདི་བླུག་གི་རེད། ད་འདི་བླུག་དུས་ག་ལ་ཡང་མཚམས་མཚམས་ལམ་འགྲོ་འགྲོ་མ་འགྲོ་དེ་འདྲའི་གྲི་གུ་ལ་ཨི་ཁུང་བས་བཟོ་རོགས་པ་དང་གྲི་གུ་ཆག་པ་བཟོ་རོགས་པ་དང་དེ་འདྲའི་མང་པོ་ཡོང་གི་རེད། ད་འདི་ཚོ་ལག་ཤེས་ཀྱི་བོད་ཀྱི་ད་དངོས་གནས་བླུག་སྟངས་སི་ཊར་ཊིང་བྱེད་མཁན་དེ་ང་ཚོ་པཱ་ལགས་ཉི་མ་དེ་ཁོང་ཚོ་ཙམ་སྦྱང་རྒྱུ་རེད། ཀླུ་པ་ཚང་ས་ནས། ལགས་སོ་ལགས་སོ། དེ་པཱ་ལགས་ཁོ་རང་དགེ་རྒན་རེད། ད་ཀླུ་པ་ཚང་སེམས་ཅན་ནས། ཁྱེད་རང་གིས་ཁྱེད་རང་པཱ་ལགས་རྩ་ནས་ད་ཁྱེད་རང་ཆུང་དུས་སྒང་ནས་ཁྱེད་རང་ཚོ་ནང་ལ་ད་རང་གི་བཟོ་གྲྭ་ཡོད་རེད་པས། ག་འདྲ་རེད། ད་ང་རང་སྐོར་བཤད་པ་བྱས་ན་ང་རང་སྦྱང་ས་པཱ་ལགས་ཨ་མ་ལགས་ཁོ་རང་གཉིས་ཀ་རེད། ངའི་ཨ་མ་ལགས་ཀྱིས་དེ་ཚོས་ད་ག་རང་གྲི་གུ་རང་ལས་ཀ་བྱེད་དགོས་རེད། པཱ་ལགས་ཀྱིས་གྲི་གུ་བཟོས། ང་རང་ཨ་མ་ལགས་ཀྱིས་དེ་ཚོས་རྩེ་རྡོ་རྗེ་སྒང་ལ་དེ་འབྲུ་རྒྱག་ཡ་དེ་ཚོ་པཱ་ལགས་ང་རང་ཨ་མ་ཞིག་རེད། གྲི་གུ་ལ་ཁུར་རྒྱག་ཡ་གཙང་མ་བཟོ་ཡ་དེ་ཚོ་པཱ་ལགས་ཨ་མ་ཚང་མ་ཞིག་རེད། དེ་ནས་ང་རང་གིས་ག་རེ་ཡོད་ཟེར་ན། ང་རང་ཕལ་ཆེར་ད་ལོ་9 10ནས་རེད། ད་ཕལ་ཆེར་དེ་འདྲའི་སྒང་ལ་ཨིན་ཊ་རེ་སི་ཊི་འདུག་ད་ཆུང་ཆུང་སྐབས་དུ་ང་རང་ད་མི་ར་སོར་པ་དང་རྩེད་མོ་རྩེ་དུས་སྒང་ལ་ག་རི་རྩེད་མོ་རྩེ་ཡ་ད་དེ་འདྲ་མི་འདྲ་ཞིག་ཡོད་རེད་བ། ད་དེ་དུས་སྒང་ལ་ང་ཚོ་ལ་དེ་དུས་སྒང་ལ་དཔལ་འབྱོར་ཞེ་པོ་དེ་འདྲ་གང་ཡོད་མ་རེད། རེད་རེད། ད་ང་རང་རྩེད་མོ་རྩེ་རྩེ་དགོས་དུས་སྒང་ལ་ངས་ག་ཅིག་ཟེར་ན་པཱ་ལགས་ཡིན། པཱ་ལགས་གྲི་གུ་བཟོས་ས་ནང་བསྡད་དེ་ང་རང་གིས་པཱ་ལགས་མཉམ་པོ་བསྡད་གྲི་གུ་བཟོས། ད་ང་རང་འོ་དེ་འདྲའི་རེད་བ། ད་རྩེད་མོ་འདྲ་བོ་རེད། ད་དེ་དུས་སྒང་ལ་དེ་དུས་སྒང་ལ་ངས་ཀྱི་དེ་བསམ་བློ་དེ་འདྲ་འཁོར་ཡོད་མ་རེད། དེ་ད་ག་རང་འགྲོ་གི་རེད། ཆགས་ཀྱི་རེད། བི་ཛི་ནེ་སི་ག་འདྲ་ཆགས་ཀྱི་རེད་ཧ་གོ། ད་རྩེད་མོ་རྩེ་ར་སོར་བ་འདི་འདྲས་འདི་འདྲས་བྱས་ནས་སྦྱངས་བསྡད་ད་ངས། ད་དེ་སྦྱངས་ནས་ལོ་ག་ཚོད་འགྲོ་སོང་ལབ་པ་བྱས་ན་ད་ངས་ཨེག་ཛེག་འདི་ལོ་འགྲོ་སོང་གས་ལབ་ཐུབ་མི་འདུག་ག་ཆུང་ཆུང་སྒང་ནས་ད་ག་ད་རྩེད་མོ་རྩེད་མོ་སྒང་ལ་སྦྱངས་བསྡད་ད་ངས། རེད་རེད། སྦྱང་གི་སྦྱང་གི་འདི་ནང་ལས་ཀ་བྱེད་འགོ་འཛུགས་བྱེད་པ་ལ། ད་ང་རང་གི་མེན་ད་འདི་པྲོ་ཕེ་ཤ་ནལ་ད་བཟོ་ཡ་འདི་ད་འདི་བྱས་ནས་བྱས་ནས་ད་ཧ་ལམ་ལོ་18 20འགྲོ་སོང་ང་རང་འདི་ལ། ཨ་ལས་ལགས་སོ། ལགས་སོ། འདི་སྔོན་ལ་ཁྱེད་རང་གི་ལོ་རྒྱུས་གོ་ཡ་ལ་ཡ་ཁྱེད་རང་གི་པར་ཅིག་ལ་ལོ་5ཞིག་ཨ་ལས། ད་བར་གསེང་འདྲ་བོ་ཅིག་བཞག་ནས་ཡང་ཁྱེད་རང་ལས་རིགས་གཞན་པ་ཐོག་ལ་ཅིག་གནང་ཡིན། ཐབས་ཤེས་འདྲ་བོ་ཞིག་གནང་ཡིན་ས་ར། ཡང་འདི་ནས་ཚུར་རང་འཇགས་ཕེབས་རེད་གསུང་གི་འདུག་ད་འདིའི་སྐོར་ཅིག་ད་འདི་ལ་ག་རེ་ཟེར་ན་འདི་2005འདྲ་ཡིན་ས་རེད། ད་2004 5འདི་འདྲ་ཞིག་བར་རེད། ད་འདི་གྲི་གུ་ལས་ཀ་བྱེད་བྱེད་འདི་ལ་ག་རེ་ཡོད་ཟེར་ན་ད་འདི་ཚང་མ་ཤེས་ད་ཤེས་པ་རེད། ང་ཚོ་གྲི་ལས་ཀ་འདི་ལ་དཔེ་མ་སྲིད་ཧར་ཌི་ཝོར་ཀིང་རེད། དབྱར་ཁ་ད་ཚ་བ་45 46ཌིག་རི་འདི་ག་ལ་ང་ཚོ་གི་ད་མེ་ནང་འཛུལ་བསྡད་དེ་འོར་ད་བ་ཊི་ནང་ལ་ཡོད་ར། དེ་གྲི་གུ་བཟོ་འདི་ག་ལ་དེ་འདྲ་ག་ལ་བཟོ་འདི་ག་ལ་གཉེར་ནས་ཚ་བ་ག་ལ་ཚ་བ་འདི་ག་ལ་ནི། ཧིཊ་འདྲ་མང་པོ་སླེབས་འོང་དུས་སྐབས་དེ་ནི་སོ་སོའི་ད་དེ་ད་ང་རང་ཚོ་རྒན་རབས་ང་ཚོ་པཱ་ལགས་ཁོང་ཚོ་ད་དེ་ད་ག་རང་ག་འགྲོ་བསྡད་རེད་ད། ད་ང་རང་ཚོ་དེ་ལོ་ཆུང་བ་ཡིན་དུས་ག་ལ་ད་ཚ་བ་འདུག་ལ་འདི་ལས་ཀ་བྱེད་མ་ཐུབ། དེ་ནི་དེ་ངས་དེ་མཚམས་བཞག་བཞག་ཡིན། ད་ཚོང་གཞན་དག་ཞིག་རྒྱག་ན་བསམ་ནས་ངས་ང་ལྡི་ལི་ལ་འགྲོ་ཡིན། ལོ་5བསྡད་ཡིན་ང་ལྡི་ལི་ལ་ཚོང་རེ་རྒྱབ་བསྡད། དེ་ནི་ཡང་གང་ཞིག་ང་རང་བསམ་བློ་ཅིག་འཁོར་འོང་དུས་ག་ལ། འོ་ད་དེ་འདྲ་ཞིག་གཡུག་བཞག་ན་འགྲིག་མི་འདུག་ང་རང་སྤུན་ཀྱག་གསུམ་ཡོད་རེད། སྤུན་ཀྱག་གསུམ་ནང་ནས་ད་དེ་གྲི་གུ་དེང་སང་ལས་ཐུབ་མཁན་དེ་ང་རང་རེད། ད་དེ་འདྲ་བཞག་བཞག་ན་ནི་ཡང་འདི་གི་ང་རང་གི་དེ་ང་རང་པཱ་ལགས་ཀྱི་ད་མ་ལས་ཀ་བྱོས་ར་འདི་ཤོར་འགྲོ་ས་རེད་བསམ། ཆེ་འགྲོ་ར་ལའོ། དེ་བཞིན་བསམ་བློ་ཞིག་འཁོར། ཨ་ནི་གཅིག་ག་ལ་ང་རང་ཚོ་བོད་པའི་བོད་ད་ ཆོས་སྒང་ལ་ཡིན་ན་ད་འབྲེལ་བ་ཡོད་དུ་ཡོད་ལས་ཀ་ཅིག་རེད། རིག་གཞུང་ལ་ནས་རིག་གཞུང་སྒང་ལ་འབྲེལ་བ་ཡོད་དུ་ཅིག་རེད། ད་དེ་བསམ་བློ་བཏང་བ་འོ་ད་དེ་གཡུག་ཉན་ས་མ་རེད། ད་ག་རང་ཀོན་ཊི་ནིའུ་བྱེད་དགོས་ས་རེད་ལབ་ནས་པཱ་ལགས་ཨ་མ་ལགས་ཁོ་རང་གིས་སྙིང་རྗེ་དཔེ་མ་སྲིད་ཤུགས་རྒྱག་སོང་། ཨ་ནི་དེ་བྱུང་ནས་ང་ལྡི་ལི་དེ་གཡུག་བྱས་ཚུར་རང་ཅག་ཡང་ད་ག་རང་བི་ཛི་ནེ་སི་སྒང་ད་འདི་སི་ཊིལ་ནའོ་ད་ག་རང་བྱེད་བསྡད་ཀྱི་ཡོད། ལགས་སེ། ཨ་ནི་སྤྱིར་བཏང་ནས་ད་དེང་སང་ཁྲོམ་ནང་ལོགས་ལ་འདི་ཨིན་ཌ་སི་ཊི་བཟོ་མཁན་མང་པོ་ཞིག་འདུག་ཨ། ད་རེད་རེད། དམིགས་བསལ་གྱི་འདི་རྣམ་པ་ཚོས་ཀྱི་བཙོང་ས་འདི་ཚང་མ་བལ་ཡུལ་དང་དེ་གའི་ནང་ལོགས་ལ་ཕར་བཙོང་གནང་བྱེད་ཀྱི་འདུག་ཨ། དེ་བྱེད་དུས་མི་གཞན་པ་གི་བཟོ་རྒྱུ་དེ་དང་ཁྱེད་རང་ཚོ་བར་ཁྱེད་རང་ཚོ་གི་ཅ་ལག་དེ་གའི་བར་ལ་ཡ་ད་ཁྱད་པར་འདྲ་བོ་ཞིག་ག་རེ་ཡོད་རེད། ཁྱད་པར་ཡོད་རེད། ད་དེ་ཕོར་ཨེག་ཛམ་པལ་བརྩི་བ་བྱས་ན་ང་ཚོ་གི་བལ་ཡུལ་ལ་ཚོང་རྒྱག་གི་ཡོད་རེད། བལ་ཡུལ་ལ་ཅ་ལག་བཏང་གི་ཡོད་རེད། བལ་ཡུལ་ནས་རྒྱ་ནག་ལ་ཕར་འགྲོ་གི་ཡོད་རེད། བོད་ལ་འགྲོ་གི་ཡོད་རེད། གྲི་གུ་སྟོང་ཕྲག་སྟོང་ཕྲག་འགྲོ་གི་ཡོད་རེད། ད་དེ་ལ་ཀོ་ལི་ཊི་ཁོང་ཚོ་གི་བལ་ཡུལ་ལ་གྲི་གུ་བཟོ་མཁན་མང་པོ་ཡོད་རེད། མང་པོ་ཡོད་རེད། གོང་ཁེ་པོ་ལ་ཁོང་ཚོས་བཟོ་གི་ཡོད་རེད། ད་དེ་ཁོང་ཚོ་ག་རེ་ཟེར་ན་ཁོང་ཚོ་གི་ཀོ་པི་རའིཊ་བྱས་ནས་ཀོ་པི་རྐུ་མ་བརྒྱབ་ནས་བཟོ་གི་ཡོད་རེད། འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། གྲི་གུ་གི་ཀོ་ལི་ཊི། བྲོན་ཛི་མེ་ཊལ་ཅིག་ཡོད་རེད་བ། བྲོན་ཛི་ད་ལི་ཅིག་ཡོད་རེད་བ། འདི་ཀོ་ལི་ཊི་ལ་དཔེ་མ་སྲིད་ཁོང་ཚོ་སྐྱོ་བོ་རེད། གང་ཡིན་ཟེར་ན་འདི་ང་ཚོ་གི་འདི་ག་འདྲ་ཧ་གོ་དགོས་ཟེར་ན་སྐད་ཀྱིས་ཧ་གོ་དགོས། གྲི་གུ་གི་སྐད་ཀྱིས་ཧ་གོ་རེད། ཨ་ནི་གཅིག་ག་ལ་རྩེ་རྡོ་རྗེ་ཡིན་ན་རེད། མཚན་ཉིད་ཚང་བ་དེ་རྒྱུ་དེ་ཚོ་ཧ་གོ་མཁན་གཅིག་གིས་མཚན་ཉིད་ཚང་མི་འདུག་ཨོ་འདི་ངས་ཉོ་གི་མེད་ན་ཧ་མ་གོ་མཁན་གཅིག་ཧ་ད་ཉོ་བསྡད་ཀྱི་ཡོད་རེད། ཁོང་ཚོ་ཧ་གོ་གི་མ་རེད། ང་རང་གི་ཚོང་རྒྱག་ནས་མང་པོ་འགྲོ་བསྡད་དེ་ག་ལ། རི་ཊེལ་ཚོང་རྒྱག་ང་རྒྱག་བསྡད་ཀྱི་ཡོད། ཧོལ་སེལ་རྒྱག་བྱེད་བསྡད་ཀྱི་ཡོད། དེ་ནི་རི་ཊེལ་ཚོང་རྒྱག་དུས་ག་ལ་མི་དེ་ཚོ་གིས་མ་ཤེས་མཁན་ཅིག་ཡིན་ན། ཨོ་ཁྱོད་གྲི་གུ་དེ་གོང་ཆེན་པོ་ཞིག་འདུག་འདི་ག་འདྲས་རེད། ཅ་ལག་འདི་འདྲས་འདི་འདྲས་རེད། ད་གྲི་གུ་གཅིག་པོ་མ་ཡིན་པ་ག་རེ་ཡིན། ཕ་ནི་འདི་འདྲས་ནེ་པ་ལི་ང་འདི་འདྲས་འདི་འདྲས་རག་གི་འདུག་དེ་ནི་ངས་ཁོ་རང་འགྲེལ་བཤད་རྒྱབ། འདི་འདྲས་བྱས་མཚན་ཉིད་འདི་འདྲས་བྱས་ཚང་གོ་མ་རེད། འདི་ནང་ཅ་ལག་འདི་ཀོ་ལི་ཊི་འདི་འདྲས་རེད། གང་ལྟར་ཁྱོད་རང་གི་གྲི་གུ་གི་སྐད་ཅིག་གཟིགས་དང་། ད་ང་རང་སྐད་གཟིགས་དང་། ད་ང་རང་གི་འདི་གྲི་གུ་གི་སྐད་ཐོན་ཡ་ད་འདི་འདི་ཊེག་ནི་ཀལ་ལས་ཀ་རེད། གྲི་གུ་སྐད་ཐོན་ཡ་འདི་དང་པོ་གྲི་གུ་ སྐད་བར་ལ་ག་རེ་ཁྱད་པར་ཡོད་རེད། སྐད་ར་ད་དེ། གྲི་གུ་གི་ད་ཆག་སྐད་རོ་ད་སྐད་དེབ་འདུག་སྐད་རོ་ད་དེ་འདྲ་མང་པོ་ཡོད་རེད་ད། ང་ཚོ་ག་གྲི་གུ་དེ་ཚོ་སྐད་ཅིག་རྡུང་བ་འདི་ག་སང་དེ་སང་སྒྲ་རྒྱག་ཡ་དེ་འདྲ་ཅིག་ད་ཨ་ནི་སྐད་ཀྱི་ག་ཚོད་ལོང་ལ་སིང་ག་ཚོད་ཡིན་ན་འདི་ག་གྲི་གུ་སྐད་ཡག་ག་ཅིག་རེད། ཨ་ནི་ཁ་ཤས་ཅིག་ག་རེ་བ་སོང་ན་ཡང་མེ་ཊལ་འདུག་བ་དེ་ཚོ་ཁོང་ཚོ་གི་ཅ་ལག་འགྲོ་དེ་ཡར་མར་བླུགས་ནས་གང་ལྟར་གནས་སྐབས་སྐད་ཡོང་བསྡད་དེ་འདྲ་ཆགས་ཀྱི་རེད། ཡང་འདི་ག་རེ་ཡོད་ཟེར་ན། ཊའིམ་ཊུ་པི་རི་ཡོཌ་ཁོ་རང་ཚོས་གྲི་གུ་ཡག་པོ་མང་པོ་བེད་སྤྱོད་བཏང་སྟེ་འདི་ག་ལ་སྐད་ཅན་ཆགས་འགྲོ་གི་རེད། དེ་ཅ་ལག་མེ་ཊལ་ཡག་པོ་མེད་ཀྱི་དེ་ཚོ། ཨ་ནི་རྡོ་ཤོར་རེད་ཟེར་གོ་ད་དེ་འདྲ་མང་པོ་ཆགས་ཀྱི་རེད། དེ་ང་རང་ཚོ་གླིང་ཚང་གཞིས་ཆགས་ལ་ལས་ཀ་བྱེད་དེ་ཡི་གྲི་གུ་དེ་ཚོ་ད་སོ་སོའི་ཀོ་ལི་ཊི་ཞིག་ཡོད་ར། ང་ཚོ་གི་མེན་ཊེན་བྱེད་བྱ་ཡོད་ར་ཀོ་ལི་ཊི་དེ་འདི། དེ་ཚོ་གི་ང་རང་ཚོ་བཟོ་རྒྱུ་དེ་ཚོ་ཧ་ད་སི་ཊིལ་ནའོ་ཧ་ད་ཧ་ད་ཡིན་ན་རེད། ཕ་ནི་བལ་ཡུལ་ད་དེ་ནས་ད་ག་བ་འགྲོ་བ་ཞིག་ན་བལ་ཡུལ་རང་ལ་གྲི་གུ་བཙོང་དེ་ངས་ཡོད་རེད། དེ་ཡིན་ནས་བལ་ཡུལ་རང་གི་ཚོང་པ་དེ་ཚོ་ང་ཚོའི་བསམ་བློ་སྒུག་བསྡད་རེད། གླིང་ཚང་གཞིས་ཆགས་དེ་གྲི་གུ་དེ་བཏང་རོགས་བྱེད་ད་བཏང་རོགས་བྱེད་ད་ནི་གཞན་པ་ཁོ་རང་ཚོ་སྒོ་མདུན་རྩ་དེ་རང་ཡོད་རེད། ཁོང་ཚོ་དང་མ་ཉོ་ཞིག་ང་ཚོ་དེ་སྒུག་བསྡད། ང་ཚོ་རྩ་ལ་སྒུག་པའི་རྒྱུ་མཚན་ད་ག་རང་གི་པུ་རུབ་བསྟན་འདུག་གོ། ད་ང་ཚོ་གི་གྲི་གུ་ཡག་ག་ཡོད་མེད། གཞན་པ་ང་ཚོ་ད་གཅིག་པ་ཡིན་ཟེར་ན་ནི་ཁོང་ཚོ་ང་ཚོ་ལ་སྒུག་མ་ར་གོང་ཆེ་སྤྲིང་མ་ར། རེད། ཁོ་རང་ཚོ་སྒོ་མདུན་ལ་རྐང་པ་རྩ་ལ་གོང་ཁེ་བོ་གྲི་གུ་རག་དེ་གོ་ར་ག་དུས་སྒོ་ལ་འདྲ་བ་འདི་ཡས་ཕ་ནི་མ་ཉོ་ཞིག་སྒུག་དེ་ངས་དེ་རེད། གང་ཡིན་ཟེར་ན། ཡང་ཀ་སི་ཊ་མར་ཁ་ཤས་དེ་འདྲ་གི་ཡོད་ར། ཅ་ལག་ད་དགོས་ངེས་དེ་འདྲ། ཅ་ལག་ཡག་ག་དེ་འདྲ་དགོས་ལ་ངས་དེ་འདྲ་འདི་བཞིན་ཁོང་ཚོས་ད་དེ་འོང་དེར་སྒུག་དེ་ཡོད་རེད། ད་གྲི་གུ་གི་ད་ཆེ་དབྱེ་བ་བཅད་ལ་ད་དེ་འདྲའི་རོ་ཙི་རེད་ད་དབྱེ་བ། ལགས་སེ། སྤྱིར་བཏང་ནས་ཁྱེད་རང་ད་ཆུང་དུས་སྐབས་སུ་འཚར་ལོངས་བྱུང་ས་ཁོ་རང་ད་ལྟ་གླིང་ཚང་གཞིས་ཆགས་ལབ་དུས་གླིང་ཚང་གཞིས་ཆགས་དེ་ཁོ་རང་ད་ཚང་མ་ད་ག་རང་ཕྱག་ལས་གནང་མཁན་འདྲ་བོ་ཅིག་བྱས་བྱས་ནས་འདི་སྐོར་ཅིག་གསུང་རོགས་གནང་། ད་གཞིས་ཆགས་འདི་ད་གིན་ང་ཚོ་སྐད་ཆ་ཕར་ཚུར་གོ་དུས་ག་ལ་ཅིག་འདི་ལ་ཡང་ཁོ་གཞིས་ཆགས་ནང་ལོགས་ལ་མི་ད་ག་པ་ག་ཕ་གིར་ཡོང་ནས་ལམ་སང་བཅའ་བཞུགས་བྱས་དེ་འདྲ་ཆོག་གི་མེད་ཟེར་བ། ད་འདི་ཡང་ད་ཕྱི་ལོགས་མི་ནི་ཚུར་ང་ཚོའི་རྩ་ལ་ཡོང་ཆོག་གི་མ་རེད་ལབ་ཡ་དེ་འདྲ་ད་གང་ཡོད་མ་རེད། མི་ཡོང་ཆོག་གི་རེད། ང་ཚོ་གཞིས་ཆགས་རེད། གཞིས་ཆགས་ནང་སུ་སླེབས་ན་འགྲིག་གི་རེད། ལས་ཀ་བྱེད་ས་ལ་མིག་ལྟ་མཁན་ཡོད་རེད། འདི་ག་འདྲ་རེད་ལ་སྐད་ཆ་དྲི་མཁན་ཡོད་རེད། སྐད་ཆ་དྲིས་དུས་ག་ལ་འགྲེལ་བཤད་ང་ཚོ་རྒྱག་གི་ཡོད་པ་ར། ཡིན་ནའི་ད་འདི་ལས་ཀ་ཤོར་འགྲོ་ལབ་ཡ་ཡོད་རེད་བ། འདི་གི་མིག་ལྟ་ནས་ང་ཚོའི་ལས་ཀ་དེ་ལ་མིག་ལྟ་ནས་ཁོ་ཡི་རྐུ་མ་རྒྱག་འོ་བསམ་ན་རྒྱག་ཐུབ་མ་རེད། རྒྱག་ཐུབ། འདི་འདྲའི་རྒྱག་མཁན་ཡོད་ད་ག་ཚོད་ག་ཚོད་ཡོད་རེད། འདི་ནི་ང་ཚོ་ལས་ཀ་དེ་དཔེ་ཊེག་ནི་ཀལ་ལས་ཀ་རེད། སོ་སོ་རང་གི་པྲེག་ཊི་ཀལ་ལས་ནས་མ་བྱས་དེ་རེད། མིག་ལྟ་ནས་ལས་ཀ་དེ་ནི་ཤོར་ཡ་དེ་འདྲ་གང་ཡོད་མ་རེད། ད་འདི་ལ་ག་རེ་ཡོད་ཟེར་ན་ཆེད་དུ་ན་ཁོང་ཚོ་བྱེད་ག་རེ་ཡོད་ཟེར་ན། ང་ཚོ་གྲི་གུ་ཕོར་ཨེག་ཛམ་པལ་འདི་གི་གྲི་གུ་དཔེ་ཅིག་ཡོད་ན། འདི་ཁྱེད་ཁོང་ཚོ་གི་ཌུབ་ལི་ཀེ་ཊི་ཀོ་པི་བཟོས། འདི་འདྲ་བྱས་ནས་ཁོང་ཚོས་བཟོས་གི་རེད། འདི་བཟོས་ཐུབ་ཡ་ཡོད་རེད། ཡིན་ནའི་ད་ཡང་འདི་ཕི་ནི་ཤིང་དང་ཀོ་ལི་ཊི་དང་མེན་ཊེན་འདི་བྱེད་ཐུབ་མ་རེད་ཁོང་ཚོ་གིས། ད་འདི་ཡང་ཊེག་ནི་ཀལ་ཝོག་འདི་ང་ཚོས་ལབ་གི་མ་རེད། ང་རང་ཚོ་ར་ལས་ཀ། ལའོ་ལའོ། ཨ་ནི་འདི་སྔོན་ལ་རྣམ་པ་ཚོས་ཀྱི་འགྲེམས་སྟོན་འདུག་གནང་པའི་སྐབས་སུ་འདི་གསུང་གི་འདུག་རྣམ་པ་ཚོས་ཀྱི་གྲི་གུ་འདི་ལ་ཡ་སྔོན་མ་རྒྱལ་བ་ཀརྨ་པ་སྐུ་ཐོག་གོང་མ་འདི་དང་ཅིག་འབྲེལ་བ་ཡོད་ཀྱི་འདུག་ཅིག་འདི་ལོ་རྒྱུས་ཤིག་འདུག་རྒྱབ་ལྗོངས་ཤིག་འོ་འདི་ག་འདྲས་མིན་ཅིག་ད་འདི་ཡང་ད་འདི་ཚོ་ཚང་མ་རེ་ཌི་ཊུ་ད་དེ་རིང་བཟོ་ལྟ་འདྲ་མི་འདྲ་མང་པོ་བཟོ་གི་འདུག་བ། དེ་འདྲ་མིན་པ་ཅིག་ད་ང་རང་ཚོ་པཱ་ལགས་རྩ་ལ་ཀརྨ་པ་སྐུ་གོང་མ་གི་ཕྱག་བྲིས་ཀྱི་ད་དཔེ་ཅིག་ཡོད་རེད། དེ་འདི་ག་རེ་ཟེར་ན་ག་འདྲ་ཟེར་ན་ད་ང་རང་ཆུང་དུས་སྐབས་ལ་ང་རང་པཱ་ལགས་ཀྱིས་དེ་བཤད་བསྡད་ཀྱི་རེད་སྒྲུང་འདི། ག་རེ་ཟེར་ན་ཀརྨ་པ་སྐུ་གོང་མ་གི་ཕྱག་བྲིས་འདི་མ་ཉི་མ་གཅིག་མ་ཟ་ནས་ཡིན་ན་རེད། ག་འདྲ་ཅིག་ཆགས་ཡིན་ས་རེད། ཆགས་དུས་ག་ལ་ང་ཚོ་པཱ་ལགས་དགེ་རྒན་བྱོས་ར། ང་ཚོ་པཱ་ལགས་མ་རེད་ད། ང་ཚོ་པཱ་ལགས་དགེ་རྒན། ཡང་དེ་ང་ཚོ་པཱ་ལགས་དགེ་རྒན་ལ་དེ་བཟོ་ཡ་སྤྲད་འདུག་བ། དེ་བཟོ་རོགས་བྱེད་རིན། ཨ་ནི་ཁོང་གིས་ཀླུ་པ་ཚང་གིས་བཟོས། དེ་ཡག་ཕུལ་ཕུལ་ཕུལ་འདུག་བ། དེ་ཕུལ་དུས་ག་ལ་དེ་ནི་འོ་ད་ཡག་པོ་ཆགས་ཤག་ཨ་ནི་དེ་བྱུང་ནས་ཁོ་རང་གིས་ད་ང་ཚོ་པཱ་ལགས་ཀྱི་དགེ་རྒན་བྱོས་ར་བ། དེ་ཕྱག་བྲིས་དེ་གི་ད་དཔེ་དེ་ང་རང་གིས་ཀོ་པི་བཟོས་ནས་དེ་ནི་བི་ཛི་ནེ་སི་ད་ཚོང་འགྲོ་ད་རྒྱག་ན་འགྲིག་རེད་པས་རེད་དེ། འོ་ཡིན་ད་ཡིན་ཡིན་ད་ཡིན་ཡག་པོ་བཟོས་ཡོད་ན་དེ། འོ་དེ་འདྲ་བྱས་ནས་ད་དཔེ་དེ་ང་ཚོ་པཱ་ལགས་ཚུར་རག་རེད། ང་ཚོ་པཱ་ལགས་ང་ཚོ་ད་ང་ད་ཁོ་རེ་ད་ང་རང་ཡུ་སི་ཌི་འོ་ར་དཔེ་དེ་ང་ད་དེ་དཔེ་དེ་ཡོད་རེད་ད་ནང་ལ། ལགས་སོ་ལགས་སོ་ལགས་སོ། འདི་ལ་དུས་ཡང་འདི་བྱས་གཞན་པ་ཅ་ལག་འདི་གས་ལ་ཡང་ཁྱེད་རང་ཚོ་རང་གི་ཁྱད་ཆོས་ལྡན་པ་འདྲ་ཞིག་ག་རེ་ཡོད་རེད། ད་དེ་འདྲས་སོ་སོ་གི་ད་ང་ལ་མ་ཤེས་མེད་ལ་དེ་འདྲས་སྐད་ཡོད་མ་རེད། མང་ཆེ་ད་ལས་ཀ་གཅིག་པ་རེད། ད་ཁྱད་པར་ག་རེ་ཡོད་རེད་ཟེར་ན། ཀོ་ལི་ཊི་དང་དེ་འདྲའི་ཀོ་ལི་ཊི་དེ་ཚང་མ་ཁྱད་པར་ཡོད་རེད། ག་ཅན་གྲི་གུག་ཡིན་ནའི་ད་གོང་ཆུང་ས་ཆུང་ས་ཆེ་ས་ཆེ་ས་གི་འདྲ་མི་འདྲ་ཡོད་རེད། རེད། ཨ་ནི་འདི་ནང་བཞིན་གྲི་གུག་ལ་དཔེ་ལ་དཔེ་གི་འདྲ་མི་འདྲ་མང་པོ་ཡོད་རེད། ད་ང་རང་གཅིག་པོ་ལ་ཡོད་ལབ་པ་ཅན་ད་ཁྱད་པར་དེ་ཏོག་ཙམ་ཡོད་རེད། མ་གཞི་ད་ཧ་ལམ་གཅིག་པ་འགྲོ་རེད། ང་ཚོ་གཞིས་ཆགས་ནང་ལ་ང་ཚོ་གླིང་ཚང་གཞིས་ཆགས་ནང་ལས་ཀ་བྱས་གྲི་གུག་ཡིན་ན་རེད། ཕུར་པ་ཡིན་ན་རེད། ཚང་མ་ལས་ཀ་གཅིག་གཅིག་རང་རེད། ཨེགས་ཀླུ་སིབ་ད་ང་ལ་མ་གཞི་མེད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད། མི་གཞན་པ་ཡིན་ན་ཡང་དེ་འདྲ་རེད། ད་དེ་ག་རེ་ཟེར་ན་ཀོ་ལི་ཊི་དང་དེ་མེན་ཊེན་བྱས་ཏེ་དེ་སོ་སོ་ལག་པ་ལ་རོགས་ག་འདྲ་ག་འདྲ་བྱེད་དགོས་འདུག་འདི་མ་གཞི་དེ་འདྲ་ཡང་ང་ཚོ་གཞིས་ཆགས་ནང་ལོགས་ལ་ཚང་མ་གཅིག་པ་རེད། ལས་ཀ་ད་ཚང་མ། ལགས་སོ་ལགས་སོ། སྤྱིར་བཏང་ནས་ད་འདི་ལག་ཤེས་འདི་སྦྱངས་ནས་ད་ཁྱེད་རང་འདྲ་བོ་ཆ་བཞག་ན་ད་མཐར་ཕྱིན་པ་སྦྱངས་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། ད་ཁྱེད་རང་གི་ད་ལྟའི་ཆ་ལ་ད་ཁྱེད་རང་གི་འོག་ལ་ཡ་ཁྱེད་རང་ཕྱག་རོགས་མཉམ་དུ་ད་སློབ་ཕྲུག་13་ལ་མང་དུ་བསླབ་པའི་གི་གོ་སྐབས་བཅས་བྱུང་ཤག་སྤྱིར་བཏང་ནས་ལག་ཤེས་འདི་ད་མཐར་ཕྱིན་པ་ཤེས་ཡས་ལ་ཡ་ད་ག་ཚོད་འགྲོ་འགོར་གི་རེད། ཕ་སོང་ངོ་ལ་དེ་པར་ཕེག་དེ་ལས་ཀ་པར་ཕེག་ལས་ཞོར་ར། དེ་སྐད་ཆ་དངོས་གནས་ལབ་ན་ང་ལ་ཡོད་རེད། ང་ལ་ཡོད་མ་རེད། དངོས་གནས་པར་ཕེག་ལས་དེ་ད་དཔེ་མ་སྲིད་ད་དཀའ་ལས་ཁག་པོ་རེད། ཡིན་ནའི་ད་ལས་ཀ་འགྲིག་འགྲོ་ཡ་ཞོར་ར་དེ་འདྲས་ད་ང་རང་ལ་ད་ཡོད་རེད། པར་ཕེག་ལབ་ན་པར་ཕེག་མ་རེད། པར་ཕེག་ལབ་ན་ད་སྔོན་མ་ང་ཚོ་པཱ་ལགས་ཀྱི་དགེ་རྒན་ཁོང་རྣམ་པ་འདྲ་བོ་ཡིན་ན་རེད། དེ་གི་དགེ་རྒན་ཡི་དགེ་རྒན་ད་ཁོང་ཚོ་ནང་བཞིན་ང་ཚོ་ཡོད་མ་རེད། པར་ཕེག་ཁོང་ཚོ་ལབ་རེད་བ། ད་ཁོང་ཚོ་ལ་ཀམ་པེ་རིན་བྱས་ནས་ང་ཡང་ཁོ་འདྲ་བོ་པར་ཕེག་ཡིན་ལབ་ན་དེ་འགྲིག་གི་མ་རེད་བ། ཁོང་ཚོ་འདྲ་བོ་ཆགས་ཡ་ལ་ད་ག་རེ་གནང་དགོས་སྐོར། དེ་ད་དུས་ཚོད་ག་ཚོད་འགོར་དགོས་ཟེར་ན་དེ་ད་ང་ཚོ་གི་ལ་ཐུག་མ་ད་སོ་སོ་གི་པྲེག་ཊིས་རོ། ད་ཧང་ད་དཔེ་བྱས་ན་ང་འགྲོ་ཡིན་ན་ད་ང་རང་གི་ད་ལས་ཀ་དེ་ད་གཞན་པ་འགྲོ་ཡིན་ན་པར་ཕེག་མཐོང་དགོས་ཀྱི་རེད། ཅ་ལག་དེ་རེད། ད་ནང་ཡིན་ན་ངས་ང་རང་པར་ཕེག་མེད་བསམ་གི་འདུག་ཧང་ད་གི་དེ་སྦྱང་ཡ་ལྷག་འདུག་བསམ་གི་འདུག་ངས་ག་རེ་ཡིན་ན་ཧང་ད་ཀ་སི་ཊིང་ཐོག་ལ་ཡིན་ན་རེད། ཅིག་སློབ་སྦྱོང་ཅིག་བྱེད་ཡ་གི་ཊ་རའི་བྱེད་དེ་གི་ཡོད་ང་། ཨ་ནི་ང་རང་ཚོ་ཧང་ད་སྐུ་ངོ་ཡིན་ན་རེད། ཁོང་ཁ་དེ་རིང་ཞོགས་ཀས་རེད་བཀའ་མོལ་བྱུང་སོང་། ལས་ཀ་དེ་འདྲ་དེ་འདྲ་འདུག་དེ་འདྲ་ཁྱེད་རང་ལས་ཀ་ཨབ་གྲེཌ་བྱེད་དགོས་ན་དེ་འདྲ་བྱེད་ཡས་འདུག་ལབ་ནི། སྤྱིར་བཏང་ནས་ང་རང་གིས་ནེཊ་ནང་ལ་སར་ཆི་བྱེད་དེ་དགོས། ཉི་མ་ངས་ལྟ་དེ་དགོས། ད་ག་རང་སྐུ་ངོ་ལ་གསུང་གི་འདུག་འོ་ན་དེ་འདྲ་ཞིག་ད་ཡང་བསྐྱར་ང་རང་གིས་3-4་weeks training འགྲོ་ཡས་དེ་འདྲ་འདུག་ཡང་བསྐྱར་ཞིག་ངས་ཅིག་སྦྱང་དགོས་ན་བསམ་བསམ་དེ་འདུག་ད་སྦྱང་ཡས་ད་དུས་ཚོད་ཡོད་མ་རེད། ག་དུས་ཡིན་ན་ག་དུས་སྦྱང་ན་ཡག་ག་ཡོད་རེད། རེད་རེད། དེ་བཟོ་ཡས་ལ་དེ་འཕྲུལ་ཆས་འདྲ་བོ་ག་རེ་ག་རེ་བེད་སྤྱོད་བཏང་དགོས་རེད་རྣམ་པ་ཚོས། འཕྲུལ་ཆས་རང་ད་དེ་ལག་གྲི་གུག་ག་ཅིག་ད་for example ད་སི་ཊར་ཊིང་བྱེད་པ་ཟེར་ན། བྲོན་ཛི་ད་ཨིན་ཇི་གང་ལབ་པ་ཟེར་ན་བྲོན་ཛི། བྲཱ་སི། ཀོ་པར། ལི་ལབ་ར། ལི་བྲོན་ཛི་ལབ་ན་ལི་རེད། ཚང་མ་ལ། ཨ་ནི་ད་གྲི་གུག་ནང་ལ་མཚན་ཉིད་ཚང་བ་ཞིག་དགོས་ལབ་ན་རིན་ཆེན་སྣ་ལྔ་གྲི་གུག་ལབ་རེད་དེ་ལ། ད་རིན་ཆེན་སྣ་ལྔ་ལབ་དེ་ག་ལ་གསེར་དངུལ་ལི་ཟངས་ར་ལྕགས་དེ་ཚང་མ་དགོས་རེད་བ། ད་ཚང་མ་ཚང་བ་མཉམ་དུ་ཚང་མ་ཚང་དགོས་རེད། ད་འདི་ལ་དེ་ག་ལ་མཚན་ཉིད་ཚང་དེ་ཡོད་གྲི་གུག་ཅིག་རེད། རིན་ཆེན་སྣ་ལྔ་ལབ་རེད་དེ་མིང་ཁོ་རང་། རིན་ཆེན་སྣ་ལྔ་རེད། དེ་ཚོ་ལ་ང་ཚོ་དེ་གོང་ཆེ་ཟེར་ནས་ད་བཙོང་དགོས་རེད། ད་འདི་ང་ཚོ་སྔོན་མ་ང་རང་པཱ་ལགས་ཀྱིས་བཟོས་རྒྱུ་རེད་གྲི་གུག་དེ་པཱ་ལགས་ཀྱིས་སི་ཊར་ཊིང་བྱེད་མཁན་པཱ་ལགས་ཁོ་རང་རེད། དེ་པཱ་ལགས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་དེ་བོད་ཀྱི་གླུ་དང་ལུགས་སྲོལ་རང་བྱས་ནས་གླུ་དེ་འོ་ར། ས་དམར་པོ་གི་བཟོས་ཡ་ད་དེ་འདྲ་བྱས་ནས་ད་ག་རང་ད་ངས་ཀྱི་དེ་ཀོན་ཊི་ནིའུ་བྱེད་དེ་འོ་ར་ངས། ལགས་སོ་ལགས་སོ། ད་ཡིན་ནའི་པཱ་ལགས་ད་ལས་ཀ་བྱེད་ཀྱི་རེད། ལས་ཀ་བྱེད་ཀྱི་རེད། ད་ཡི་པཱ་ལགས་ང་རང་ད་ཡ་བྱེད་དེ་འོ་རེད། ད་ད་ལྟའི་ཆ་ལ་རྣམ་པ་ཚོས་ཀྱི་ད་ལོ་གཅིག་ལ་ལབ་དགོས་རེད། ཟླ་བ་གཅིག་ལ་ལབ་དགོས་རེད། དྲིལ་བུ་དང་ད་ཅིག་ཕུར་པ་དང་ད་ལྟ་ཅ་དངོས་རིགས་བཟོ་ཡས་ཅིག་ཡོད་རེད་བ། ད་ཕོན་ཆེ་ལོས་འདྲ་བོ་ག་ཚོད་འདྲ་བོ་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་དེ་ཌི་པེན་ཌི་རེད། འདི་ད་ག་ཚོད་ཨོ་ཌར་སླེབས་འདུག་ད་ང་ཚོ་གི་ལོ་གཅིག་ལ་འདི་ག་བཟོ་ཐུབ་ཡོད་ལ་དེ་འདྲའི་ངས་ང་ཚོ་ཊར་གེ་ཊི་དེ་འདྲའི་ངས་ཞེ་དྲག་ སྤྱིར་བཏང་ནས་ད་མི་གཞན་པ་གིས་ད་འདི་དགོས་ཀྱི་ཡོད་ལ་འདི་དགོས་མཁོ་ག་ཤུགས་ཆེ་ལོས་འདུག་མི་ཨོ་ཌར་བཏང་མཁན་མང་ལོས་ ཨོ་ཌར་ད་སྔོན་མ་ཡིན་ན་ད་འོ་ཙི་ཡོད་རེད་ད། ཡང་མཚམས་མཚམས་ད་འདི་ད་བི་ཛི་ནེ་སི་རེད། ཚོང་རེད་དེ། ད་ང་ཚོ་ཚོང་དེ་རྒྱག་དེ་འོ་རང་ད། རིག་གཞུང་ལབ་ན་རིག་གཞུང་རེད། ཚོང་ལབ་ན་ཚོང་རེད། སོ་ལྟོ་གོས་ལབ་ན་ལྟོ་གོས་རེད། ད་ཚང་མ་ད་ཅིག་ཚུད་དེ་འོ་རེད། རེད། ད་དེ་ཨོ་ཌར་ལབ་དེ་ད་ཕ་ཆུང་ངོ་གི་ད་ག་ཚོད་ཌི་པེན་ཌི་རོ། མཚམས་མཚམས་ཡག་པོ་འགྲོ་རེད། མཚམས་མཚམས་འགྲོ་གི་མ་རེད། ཨ་ནི་མཚམས་མཚམས་ནི་ཐབས་ཆག་གོ་ཆག་ང་ལ་ལབ་མྱོང་། ཟླ་བ་2་ནང་གྲི་གུག་400-500་དགོས་ལབ་ཡ་དེ་འདྲ་ཆགས་མྱོང་ང་། ཡིན་ནའི་ཟླ་བ་2་ནང་གྲི་གུག་400-500་ལབ་ན་ཡོང་མ་བཟོ་ཐུབ་མ་རེད། ང་ཚོ་ག་བ་བཟོ་ཐུབ་གི་རེད། ཡིན་ནའི་ད་ག་ཚོད་བཟོ་ཐུབ་པ་དེ་ང་ཚོས་བསྐུར་དགོས་ལབ་ཡ་དེ་འདི་འདྲའི་རོ་ཆགས་ཡོད་འདུག་ང་ཉི་མ་ཆགས་མྱོང་། ཡིན་ནའི་ཨེག་ཛེག་ཊི་ང་ཚོ་ལོ་གཅིག་ལ་ག་ཚོད་བཟོ་ཐུབ་ཀྱི་ཡོད་ལབ་ན་འདི་བཤད་ཡ་དེ་དཀའ་ལས་ཁག་པོ་རེད་འདུག་ང་ཚོ། ད་འདི་བཟོ་ཡ་ལ་ཡ་དུས་ཚོད་འདྲ་བོ་ཅིག་དབྱར་ཁ་དགུན་ཁ་འདི་ཡག་ག་ཡོད་རེད་ལབ་ཡ་དེ་འདྲ་གང་ཡོད་རེད་པས། དེ་འདྲའི་རེ་ནི་སི་ཛན་ལ་ཏིས་སྡུག་ཅག་ཡོད་རེད། གཞན་དག་ད་འོ་ཙི་ཡོད་རེད་ད། ཆར་དུས་ དགུན་ཁ་ལ་ཡང་ད་རུང་ཏིས་ཡག་ག་ཡོད་རེད། དགུན་ཁ་ལ་ཏིས་ཡག་ག་ཡོད་རེད། དབྱར་ཁ་ལ་ཡ་ང་དགུན་ཁ་ལ་ཡག་ག་ལབ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལས་ཀ་ཁོ་རང་ད་ཚ་བོ་དཔེ་ཧི་ཊི་ར་བེ་ཡིན་ན་ལ་ཊེམ་པ་རེ་ཅར་དཔེ་ཧི་ཊི་ར། རེད་རེད། ད་དགུན་ཁ་ལ་ང་ཚོ་གྲང་མོ་ཡོད་དེ་ག་ཕ་གི་ནང་འཛུལ་འདི་དེ་ག་ལས་ཀ་ཡིན་ན་ཏིས་སྐྱིད་པོ་དང་གཟུགས་པོ་ཚ་བོ་རུ་ཆགས་ཡོང་། རེད་རེད། དབྱར་ཁ་ལ་དཔེ་མ་སྲིད་དཀའ་ལས་ཡོད་རེད། ཨ་ནི་རེ་ནི་སི་ཛན་ལ་ང་ཚོ་གྲི་གུག་འཕྲོ་བརླག་འགྲོ་ཡ་དེ་དཔེ་འདི་ཡོད་རེད་ད། ལས་ཀ་བྱེད་དེ་ག་ཆར་པ་བཏང་དེ་དེ་ག་ལ་མོ་སི་ཅར་དེ་ག་མོ་སི་ཅར་རུ་ཆགས་ཀྱི་འདུག་དེ་ག་ང་ཚོ་ས་དེ་པུ་ར་སྐམ་འགྲོ་ལམ་སང་། སྐམ་འགྲོ་དུས་ག་དེ་ནི་ང་ཚོ་དེ་པ་ཤ་རྒྱག་ཡ་ད། གང་ཟེར་ན་གྲི་གུག་བླུག་དུས་ག་ལ་དང་པོ་རི་མོ་དེ་ཚོ་ཁྱད་ཁྱད་ཡོད་མ་རེད། པུ་ར་པི་ལེན་རེད། ད་དེ་པི་ལེན་དེ་མར་བླུག་བྱས་དེ་ནི་ས་ག་ལ་རི་མོ་བཟོ་དགོས་ར་པུ་ར། དེ་བྱེད་དུས་ག་ལ་ཆར་པ་ནམ་ཞིག་རེ་ནི་སི་ཛན་ག་ལ་དཔེ་དཀའ་ལས་ཡོད་རེད་དེ། ལགས། ད་འདི་ལ་དུས་གནམ་གཤིས་དང་དེ་གའི་ཚང་མ་གི་ད་རེད་རེད། གལ་ཆེན་པོ་ཆགས་ཡོད་རེད། འཕྲུལ་ཆས་དང་མཉམ་དུ་མཉམ་དུ། རེད་རེད། ལགས་སོ། རྣམ་པ་ཚོས་ཀྱི་ད་ད་ལྟ་ཕ་གིའི་གླིང་ཚང་གཞིས་ཆགས་ལ་ཡ་ད་འདི་གི་ད་ལྟ་བཟོ་གྲྭ་འདྲ་ཞིག་ཕ་གིར་བཙུགས་ཡོད་རེད་བ། འོ་འདི་ལ་ད་དེང་དུས་ཀྱི་འཕྲུལ་ཆས་དང་དེ་གའི་ཚང་མ་བེད་སྤྱོད་གཏང་གི་ཡོད་རེད། ཡང་གནའ་སྔ་མོ་གི་ད་ག་རང་གནང་བསྡད་ཡོད་རེད། ད་ད་ལྟ་མ་ཤིན་རི་ལས་དེ་ང་ཚོ་ལ་ད་ཆུ་ནི་མེད་ལབ་ན་དེ་དེ་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་ཧེན་གྷི་རེན་ཌར་ལས་འགྲོ་ད་རེད་རེད། དེ་ཚང་མ་བཟོ་ཡ་དེ་བེད་སྤྱོད་གཏང་གི་ཡོད་རེད། དེ་ནས་95%ང་ཚོ་པུ་ར་ལག་པ་རང་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་བཞིན་ང་ཚོ་ཧེན་ཌི་ཀྲབ་ལས་དེ་ག་ལ་ཧེན་ཌི་ཀྲབ་རང་གི་དེ་བྱ་ཡི་དེ་ཐབས་ཤེས་བྱེད་དེ་ཡོད་རེད། ལགས་ལགས། དེ་དག་ནི་ད་ཨབ་གྲེཌ་བྱེད་པ་བྱས་ན་མ་ཤིན་རི་ཝརཀ་སི་ད་དེ་འདྲ་བྱས་ཏེ་ད་ལྟ་ང་ཚོ་ཉི་མ་ཁ་ཤས་ཤིག་ད་ང་ཚོ་ཟླ་བ་གཅིག་སྔོན་ནས་སྐུ་ངོ་ལགས་ཉིན་མོ་སྐད་བཤད་དེ་ཡོད་རེད། དེ་ཨབ་གྲེཌ་བྱས་ནས་ང་ཚོ་ཡིན་ན་དེ་ད་ལག་པ་བཟོས་ཏེ་དེ་ག་ལ། གྲི་གུ་མང་པོ་པྲོ་ཌག་ཤན་མང་པོ་བཏོན་ཐུབ་མི་འདུག་མ་ཤིན་རི་ཞིག་མ་ཤིན་གྱི་ཡུ་སི་བྱེད་པ་ཟེར་ན་ཌའི་ཀ་སི་ཊིང་ལ་སོགས་པ་དང་ཨིན་ཌག་ཤན་མོ་བྷ་ཊི་ལ་དེ་འདྲ་ཡོད་རེད། མེ་ཚ་པོ་རེད་དེ་མོ་བ་ཞིག་གློག་གི་བཟོ་ཡ་དེ་འདྲ་འདི་བྱེད་པ་བྱས་ན་དེ་ནི་ང་ཚོ་པྲོ་ཌག་ཤན་བཏོན་ཐུབ་ར་མང་པོ་ཞིག་ད་འདི་ག་ལ་ཨབ་གྲེཌ་བྱེད་དགོས་འདུག་ལབ་ནས་ད་ང་དེ་འདྲ་བསམ་ཚུལ་རེད། ད་ང་རང་བསམ་ཚུལ་དེ་འདྲ་བྱས་ནས་ཡོད་ར། ལགས་སེ། ད་སྔོན་མ་ཁྱེད་རང་པཱ་ལགས་ཀྱི་དུས་ཚོད་སྐབས་སུ་རེད། ད་ལྟ་ཁྱེད་རང་གི་དུས་ཚོད་སྐབས་སུ་རེད། ད་རྣམ་པ་ཚོས་ཀྱི་ཅ་དངོས་རིགས་ད་རྟག་པར་བཟོས་བསྡད་ཡོད་ར། རེད་རེད། འདི་ནང་ལོགས་ནས་ད་ཅ་དངོས་འདི་འདྲས་ཅིག་ལ་ད་མིའི་གནད་འགག་ཆེན་པོ་གི་ལྟོས་ནས་ད་གོང་ས་མཆོག་ལྟ་བུ་ཡིན་ན་རེད། ཨེ་འདྲས་ཀྱི་ད་ཅིག་སོ་སོ་གི་དམིགས་བསལ་གྱི་ད་ཅ་དངོས་གལ་ཆེ་བ་བཟོས་དེ་འདྲ་གལ་བྱུང་ཟེར་ད་འདི་བུ་ད་སོ་སོ་གི་མ་སི་ཊར་པི་སི་ལབ་ཡོད་ར། ད་ཅིག་ཨེ་འདྲས་འགྲོ། ད་དེ་འདྲས་དམིགས་བསལ་ཅིག་གལ་བྱུང་མ་མྱོང་། ད་ང་ཚོ་དེ་གྲི་གུ་སྡིངས་ཆ་དེ་བཟོ་ལས་དེ་ག་ལ་བཟོས་དེ་ལོ་མང་པོ་ཅིག་རེད། ད་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་ཡིན་ནའི་སྔོན་མ་ཕ་གི་ང་ཚོ་གླིང་ཚང་གཞིས་ཆགས་ལ་ཕེབས་ནས་དེ་ད་དེ་འདྲ་ཞིག་འདི་འདྲ་བསྟན་ཡོད་ན་ཞེས་ཕ་གི་ལ་བསྟན་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གིས་དཔེ་མ་སྲིད་ད་ཡག་པོ་འདུག་གསུངས་རེད། དེ་དུས་ག་ལ་དེ་ལས་ཀ་དེ་ཆད་ཉན་མ་རེད། ལས་ཀ་དེ་ཀོན་ཊི་ནིའུ་བྱེད་རོགས་བྱེད་ལབ་ནས་རིན་པོ་ཆེ་ཁོང་རང་གིས་གསུངས་རེད། ཨ་ནི་དེ་ཞུ་ལ་ང་ཚོ་ད་སྲིད་སྐྱོང་ཡིན་ནའི་ཕེབས་ཡིན་ནའི་རེད། ད་སྐུ་ངོ་ཕེབས་ཡིན་ནའི་མང་པོ་ད་དེ་བརྒྱུད་ང་ཚོ་ཨེག་ཟི་བི་ཤན་མང་པོ་ཞིག་བསྟན་ཡོད་རེད། ཨེག་ཟི་བི་ཤན་བསྟན་ཡོད་རེད། ཡིན་ནའི་དེ་འདྲ་དམིགས་བསལ་གྱི་ད་དེ་འདྲ་ཁག་ཁག་ཅིག་བཟོས་ལ་དེ་འདྲ་ད་དམིགས་བསལ་ཞིག་གལ་ཆགས་མ་སོང་ང་། ད་ཡིན་ནའི་ད་ད་ལོ་ད། བཀའ་ཤག་ནས་ད་ཁོང་ཚོ་སྦྱིན་བདག་སོགས་རོགས་པ་བྱས་ནས་རེད། མི་མེད་འདུག་སོགས་ད་འགྲུལ་པ་རོགས་སོགས་རོགས་པ་ཁོང་ཚོ་ལ་རྔན་པ་སྤྲད་འགྲོ་ད་དེ་འདྲ་འདུག་བ། དེ་འདྲའི་འགྲོ་དེ་འདྲ་ཅིག་ཁོང་ད་ཁོང་རྣམ་པ་ད་ཕྱི་ལོགས་ནས་རྒྱ་གར་དང་ཉོ་དེ་གོ་ས་རེད། དེ་ཡང་ད་ང་ཚོ་ལ་ཡོད་དེ་བཞག་བཞག་ཡོད། ལག་རྟགས་སྤྲད་ཡས་ཀྱི་ཅིག་དེ། ལག་རྟགས་སྤྲད་འགྲོ་ཞིག་སླེབས་ཀྱི་འདུག་དེ་ག་ལ་རི་མོ་ད་དེ་ཚོ། དེ་འདྲས་མེད་པ་ཁྱེད་རང་ཚོ་རང་གིས་ཅིག་བཟོ་རོགས་བྱེད་ར་ནི་ར། ད་ལྟ་ངས་དེ་ཀམ་པི་ལིཊ་ཚར་མ་སོང་དེ་ཡིན་ནའི་ད་ལྟ་ངས་ང་རང་བཟོས་བསྡད་ཡོད་ཅིག་ར། བཟོས་ཡོད་ཅིག་ར། དེ་ཁ་ཤས་སེམ་པལ་དུ་ཁ་ཤས་བཟོས་ཡོད། ཡིན་ནའི་དེ་ཁྱེར་བསྡད་ཡོད། ད་ངས་ཁོང་རང་ལ་ཁོང་རང་ལ་བསྟན་ཡིན་ཡང་། ལགས་ལགས། ཡིན་ནའི་ཡང་ད་དེ་ཀམ་པི་ལིཊ་ཚར་ཡོད་མ་རེད། ཡང་ད་དེ་འདྲས་མ་ཤེས་ཡང་དམིགས་བསལ་གྱི་དེ་འདྲས་ད་ལྟ་བར་དེ་འདྲས་གལ་བྱུང་མ་མྱོང་ལ། ལགས་སོ། ད་འདི་རེད། བཀའ་ཤག་གིས་དེ་ང་ཚོ་ཕར་མི་ལ་རྔན་པ་སྤྲད་བྱས་ར། ལག་རྟགས་སྤྲད་བྱས་འདི་ཁ་སང་སྔོན་མ་བཟོས་རྒྱུ་རེད། རྒྱ་གར་ཡོད་ར། རྒྱ་གར་བཟོས་ཡ་འདི་རེད་འདི། ད་འདི་དེ་ང་ཚོ་མེ་ཤིན་དང་པར་དེ་གི་བཟོས་དེ་འོ་ར་ཀམ་པིའུ་ཊར་རའི་ཛི་རེད། དེ་ཚོ་པར་ཨེ་ཅིང་བྱས་ནས། ད་སོ་སོ་གི་ད་འདི་ལག་ཤེས་རང་གི་ཐོག་ནས་བཟོ་རོགས་བྱས་ནས་སོང་ནས་ང་ཚོ་འདི་ཁ་ཤས་སེམ་པལ་ཁ་ཤས་བཟོས་ཡོད་རེད། དེ་ཚོ་ད་ཀམ་པི་ལིཊ་ཚར་ཡོད་མ་རེད་ད། དེ་ཚང་མ་རྒྱུ་ཆ་ག་རེ་ག་རེ་ཆགས་ཀྱི་རེད། འདི་ད་ལི་དང་ཟངས་ཀྱི་བཟོས་ཡོད་རེད་འདི། ལི་དང་ཟངས། མ་ལི་མ་རེད། སོ་རི། ར་དང་ཟངས། ར་དང་ཟངས། Brass and copper རེད་ད། ད་ལི་ལ་ང་ཚོ་བརྐོས་རྒྱག་ཡ་ཡོད་མ་རེད། འདི་ཅན་མཁྲེགས་པོ་ཡིན་འདི་ག་ལ་ང་ཚོ་འདི་གི་བཟོས་ཐུབ་མ་རེད། ད་དེ་ཚོ་བྷ་ར་སི་དང་དེ་ཀོ་པར་དེ་ག་རེ་ཟེར་ན་འདི་སོཕ་ཊི་ཡོད་འདི་ག་ལ་ང་ཚོ་བརྐོས་རྒྱག་ཡ་འདི་ལས་སླ་ཡོད་རེད། འདི་ཅན་ནི་ད་འདི་གི་བཟོས་རེད། ད་ཨན་ཕི་ནིཤ་རེད། ད་ཕི་ནིཤ་ཆགས་ཡོད་མ་རེད་འདི། ཨ་ལས་ལགས་ལགས། ད་འདི་གའི་ཚང་མ་ད་ལྟ་རྒྱུ་ཆ་གཅིག་པ་རེད་བ། རྒྱུ་ཆ་གཅིག་པ་རེད་ལ། ད་ལས་ཀ་ད་ཨོན་དི་ཝེ་འདི་ལྷག་བསྡད་ཡོད་རེད་ད། ལགས་ལགས། ད་སྤྱིར་བཏང་ནས་རྣམ་པ་ཚོས་ཀྱིས་ད་ལྟ་ཅ་དངོས་རིགས་བཟོ་ཡས་བརྗོད་རེད་བ། འདི་ལ་ཉོ་མཁན་ཤུགས་ཆེ་ཤོས་ད་རྣམ་པ་ཚོས་ད་ལྟ་བལ་ཡུལ་ལ་བཏང་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་ཚོང་འགྲེམས་བྱེད་ཀྱི་ཡོད་ཤག་རེད་བ། ཨ་ནི་ད་བོད་དང་རྒྱ་ནག་དང་དོ་དང་འོ་འདི་ཚོང་འགྲེམས་བྱེད་ས་དེ་སུ་སུ་ཆགས་ཀྱི་ཡོད་མེད་ཡག་པོ་ཞིག་འགྲེལ་བཤད་སྐྱོན་རོགས་གནང་། ད་དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ལ་ད་ཤུགས་ཆེ་ག་འདྲས་ཡིན་ན། དགོན་སྡེ་གྲྭ་ཚང་འདྲ་བོ་ཆགས་ཀྱི་ཡོད་ན་ག་འདྲས་ཡིན་ན། རེད། ད་དེ་ད་ཤུགས་ཆེ་རེད། ད་ང་ཚོ་ལབ་པ་ཙམ་ན་རྒྱ་གར་ནང་ཁུལ་ལ་ཚོང་ཁང་འདྲ་བོ་དེ་འདྲ་རེད། ད་ང་ཚོ་ཧོལ་སེལ་རུ་སྤྲད། ཚོང་ཁང་ལ་སྤྲད་དེ་འདྲ་བྱེད་དགོས་རེད། ཨ་ནི་ང་རང་ཡིན་ན་ལོ་རྟག་པར་ཟེར་ལོ་ལྟར་རེ་ཟེར་བོད་ག་ཡ་ལ་འགྲོ་གི་ཡོད། འགྲོ་རྒྱུ་དེ་ལ་ཕ་གི་འགྲོ་གི་ཡོད། ཕ་གི་ལ་གསུང་ཆོས་ཡོད་དུས་ག་ལ་ཡིན་ན་རེད། ད་པབ་ལིག་ག་པར་འཛོམས་ས་ཡིན་ན་ད་གྲྭ་པ་བླ་མ་ཁོང་རྣམ་པ་ལ་ད་ང་ཚོ་ཕ་གི་ལ་མར་བསྡད་སོ་སོ་བསྡད་ནས་བཙོང་གི་ཡོད་རེད། རི་ཊེལ་བྱས་ནས། ད་དེ་དུས་ག་ལ་ཉོ་མཁན་མང་ཆེ་ཤུགས་ཆེ་ད་ང་རང་ཚོ་བླ་མ་གྲྭ་པ་དེ་ཚོ་རེད། ཨ་ནི་དགོན་པ་ཁག་རེད། དགོན་པ་ཁག་དེ་འདྲ་ཞིག་རེད། ཨ་ནི་འབྲུག་ལ་འགྲོ་གི་རེད། ད་ཡིན་ན་ཤུགས་ཆེ་ཡང་ད་ང་ཚོ་འགྲོ་ས་པུ་ར་ཧོལ་སེལ་དེ་པུ་ར་བལ་ཡུལ་ལ་འགྲོ་གི་རེད། ད་བལ་ཡུལ་ཟེར་ན་བལ་ཡུལ་རང་ད་དེ་ཁོང་ཚོ་ཁྱེད་ཡུལ་ཟེར་མོ་ར། བལ་ཡུལ་བཏང་། བལ་ཡུལ་ནས་ཕར་རྒྱ་ནག་ཕར་འགྲོ་གི་རེད། རྒྱ་ནག་ཟེར་ན་བོད་ལ་སོ་རི། བོད་ལ་ཕར་བཏང་གི་རེད། ད་བོད་ནང་ལོགས་ཀྱི་དགོན་སྡེ་ཁག་དང་དུ་བ་ལ་རྣམ་པ་ཚོ་ཡི་ཅ་དངོས་བེད་སྤྱོད་བཏང་མཁན་ཤུགས་ཆེན་པོ་ཡོད་རེད། ཡོད་རེད། ནང་ལ། ལགས་ལགས། ག་ཚོད་རྒྱ་མི་ཁོ་རང་ཚོ་ཡོད་རེད། གྲི་གུ་སྡིངས་ཆ་བཟོ་མཁན་མང་པོ་ཡོད་རེད། ད་ཡིན་ན་ད་ང་ཚོ་འདི་བྱེད་རོགས་བྱེད་ལབ་ཀྱི་འདུག་ད་ལྟ་རྣམ་པ་ཚོས་ཀྱིས་ད་ལྟ་ད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་མཉམ་དུ་ཕྱིན་ནས་ད་རྣམ་པ་ཚོས་ཀྱིས་ཐུན་མོང་མ་ཡིན་གྱི་ལག་ཤེས་ད་ལག་ཤེས་དེ་གཞོན་སྐྱེས་ལ་མར་འདུག་སེ་ད་མར་རྒྱུན་འཛིན་ད་མི་ཉམས་རྒྱུན་འཛིན་གནང་ཡ་ཆེད་འདུག་སེ་མར་བསླབ་ཡས་ལབ་ཀྱི་འདུག་དེ་ཉམས་མྱོང་དེ་ག་འདྲས་བྱུང་སོང་། ཁྱེད་རང་གིས་མི་13ཅིག་ལ་སོ་སོས་ག་རེ་ཤེས་པ་དེ་མར་ཚང་མ་བསླབ་ཐུབ་སོང་དྲན་གྱི་འདུག་ད་ངེད་ཀྱི་པུ་ར་ངས་མར་བསླབ་ཡིན་པས་རེད་ན། ངས་ང་རང་གི་ག་རེ་ཤེས་རྒྱུ་དེ་ངས་བསླབ་ཡིན་རོ། ད་ཁོ་རང་ཚོ་གི་ད་ པར་ཕེག་ཏི་ལམ་སང་ཟླ་བ་5་ནང་ལ་འདི་འདྲ་ཆགས་ཡ་དེ་འདྲ་གང་ཡང་ཡོད་མ་རེད། རེད་རེད། ད་ད་བེ་སིག་ཅིག་ངས་ད་བསླབ་བཞག་ཡོད་རེད། ད་ང་གཅིག་པོ་མ་རེད། དགེ་རྒན་ང་དང་མིན་པ་ད་རུང་ཡོད། དགེ་རྒན་གསུམ་ད་རུང་ཡོད་རེད། ང་ཚོ་བེ་སིག་ཅིག་བསླབ་བཞག་ཡོད་རེད། ད་འདི་སྒང་ལ་ཁོ་རང་ཚོ་གི་ཨབ་ཌེ་ཊི་བྱེད་མ་བྱེད་ཁོ་རང་ཚོ་ལག་པ་རེད་བ། ཁོ་རང་ཚོ་གི་དོ་སྣང་བྱེད་སྟངས་འདྲ་བོ་དེ་ག་འདྲ་འདུག་ད་ཕྲུ་གུ་13་ཅིག་འདི་ནང་ལ་བུ་མོ་གཉིས་ཡོད་རེད་བ། ཁོ་རང་ཚོ་དོ་སྣང་བྱེད་སྟངས་འདྲ་བོ་དེ་ག་འདྲ་འདུག་དོ་སྣང་ཡག་པོ་འདུག་དོ་སྣང་ཚང་མ་ཡག་པོ་སྤྲད་རེད། ཁོ་རང་ཚོ་གི་སོ་སོ་གི་དང་པོ་བསླབ། ང་ཚོའི་གཞི་སྟངས་བསྟན། འདི་གཞུག་གུ་ལ་ཁོ་རང་ཚོས་རང་གིས་བཟོས་ནས་བསྟན་རེད། སིམ་བོལ་ཡག་པོ་བཟོས་ཡོད་རེད། ཁོང་ཚོ་གིས་ཡག་པོ་བཟོས་ཡོད། ད་འདི་བཟོས་གཅིག་ཤེས་ཟེར་ན་བཞག་ཟེར་ན་འགྲིག་གི་མ་རེད། འདི་ཡང་ལག་ཤེས་རེད་བ། ག་དུས་པེག་ཊིས་བྱས་ན་འདི་ག་ཟིག་ཡག་ག་ཡོད་རེད་བ། རེད་རེད། ད་ཁྱེད་རང་གི་རེ་བ་ལ་ཡ་ད་ད་ལྟ་ཆ་ལ་འདི་ད་སློབ་ཕྲུག་13་ཅིག་ལ་མར་འདུག་བསླབ་གནང་རེད་བ། འདི་འདྲ་བོ་འདི་སྔོན་ལ་འདི་འདྲའི་ལས་རིགས་འདི་འདྲའི་ལས་གཞི་འདྲ་བོ་སྤེལ་མྱོང་ཡོད་རེད་བས། ད་འདི་སྔོན་ལ་འདི་འདྲའི་ག་ད་ ད་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཕར་སི་ཊི་ཊའིམ་རེད་ལགས། ལགས་སོ། ཡིན་ནའི་བོད་མིའི་སྒྲིག་འཛུགས་མཉམ་དུ་རྣམ་པ་ཚོའི་འབྲེལ་བ་ད་ལྟའི་སྐབས་སུ་གསར་པ་ཆགས་པ་ཡིན་ན་སྔོན་མ་ནས་དམིགས་བསལ་གྱི་འབྲེལ་བ་འདྲ་བོ་འདྲ་དང་ཡང་ཅ་ལག་བཟོ་ཡས་དེ་འདྲ་གང་ཡང་ཡོད་ན། དམིགས་བསལ་འབྲེལ་བ་འདྲ་བོ་ཞིག་དམིགས་བསལ་གྱི་འབྲེལ་བ་མེད་རེད་ཟེར་ན་འབྲེལ་བ་ད་ཡོད་རེད། ཡིན་ནའི་འདི་འདྲའི་ད་ཕྱག་ལས་ཐོག་ལ་འབྲེལ་བ་འདི་འདྲ་ད་ལྟ་བར་འདི་འདྲའི་ཆགས་ཡོད་མ་རེད་ལགས། སྤྱིར་བཏང་ནས་ད་ད་ལྟ་འདྲ་བོ་ཆ་བཞག་ན་རྣམ་པ་ཚོས་ཀྱི་ད་འདི་སློབ་ཕྲུག་13་ཅིག་ལ་བྱེད་ཀྱི་ཡོད་རེད། ད་ཁྱེད་རང་རང་གི་ངོས་ནས་ད་སློབ་ཕྲུག་འདི་གའི་མཉམ་དུ་ཟླ་བ་བཞི་ལྔ་ཅིག་འདུག་སེ་མཉམ་དུ་བཞུགས་བྱས་ནས་བསླབ་གནང་ཡོད་རེད། ད་འདི་གའི་ནང་ལོགས་ནས་མི་ག་ཚོད་ཅིག་གིས་ད་མ་འོངས་པ་མུ་མཐུད་ནས་འདིའི་ཐོག་ལ་ཕྱག་ལས་གནང་གི་རེད། སོ་སོས་ཀྱི་ཚོད་དཔག་འདྲ་བོ་ཞིག་བརྒྱབ་ན། དེའི་ནང་ནས་ཁོང་རང་ཚོ་ད་དེ་ཡག་པོ་བྱེད་ཀྱི་རེད་བསམ་གྱི་འདུག་ངས། ཁོང་རང་ཚོ་ལས་ཀ་བྱེད་སྟངས་ཡིན་ན་རེད། དཔེ་མ་སྲིད་ཨིན་ཊ་རེ་སི་ཊི་ཡག་པོ་སྤྲད་བྱེད་ཀྱི་འདུག་ཁོང་ཚོ་གིས། ད་དེ་ངས་ཁ་ཤས་ཤིག་བསམ་གྱི་འདུག་ངས། འོ་འདིའི་ནང་ནས་ད་འོ་ལྔ་དྲུག་ཅིག་གིས་དངོས་གནས་དཔེ་ཡག་པོ་བྱེད་ཀྱི་རེད་བསམ་གྱི་འདུག་ངས། ལགས་སོ། ད་གཞན་དག་དེ་ཚོ་ཡང་ངས་བྱེད་ཀྱི་མ་རེད་ལབ་ཀྱི་མེད། ད་ཡིན་ནའི་ངས་བྱེད་སྲིད་པ་རེད། ངས་ཧ་གོ་མེད་རེད་བ། ལགས་སོ་ལགས་སོ། ཡིན་ནའི་དེ་འདྲ་ཞིག་བསམ་གྱི་འདུག་ངས། ངའི་མིང་བསོད་ནམས་ཕུན་ཚོགས་རེད། ང་རྒྱང་ཐག་གི་དེ་རྒྱང་ངའི་གྲལ་རེད། ང་ཚོ་རྒྱང་ནས་ད་ཟླ་བ་ད་དེ་ཟླ་བ་བཞི། ཟླ་བ་བཞི་པ། ད་ཁ་སང་ང་ཚོ་ལོ་གསར་པ་གི་སྐབས་ལ་རྫོགས་རེད། བྱེད་སྟངས་ད་ཚང་མ་ད་ཤེས་ཀྱི་ཡོད་རེད་ར། ད་དེ་ག་ཚོད་པེག་ཊིས་མང་པོ་དེ་བྱས་ན་དེ་ཚོ་ག་རེ་ཟེར་ལག་པ་བྱང་ཡག་གི་དེ་བྱས་མེད། གཞན་པ་ད་ཅི་ཤེས་ད་ཤེས་ཀྱི་རེད། འདི་གི་དཀའ་ལས་ཞུ་རྒྱུ་ཡོད་རེད། ད་དཀའ་ལས་དེ་ད་ཡང་ང་ཚོ་དེ་དཀའ་ལས་ད་དཔེ་ཆེན་པོ་འདུག་ད་དེ་དཀའ་ལས་དེ་ད་དུ་ག་ལ་ཡང་དེ་དཔེ་ག་ལ་བར་ང་ག་ཟེར་ན་ལས་ཀ་དེ་བྱེད་ཡ་དེ་ཞེ་དྲག་འདོད་པ་མ་བྱེད་མཁན་འདྲ་བོ་བྱེད་ཀྱི་འདུག་ག་ཟེར་ན་དཀའ་ལས་ཞུ་རྒྱུ་ཡོད་རེད་འདི་ལ། ད་ཁྱེད་རང་འདྲ་བོ་ཆ་བཞག་ན། ད་ཁྱེད་རང་ཚོ་སྤུན་ཀྱག་གསུམ་ཡོད་རེད་གསུངས་རེད་བ། གསུམ་ནང་ལོགས་ནས་ཡང་སྤུན་ཀྱག་གཞན་པ་གཉིས་ཀྱིས་མ་བྱས་བྱས་ཁྱེད་རང་གཅིག་པུ་འདི་ལ་དོ་སྣང་སླེབས་འགྲོ་ག་རེ་ཡིན་ན། ཁོ་རང་གཉིས་ཆུང་ཆུང་སྐབས་སུ་དམིགས་བསལ་དོ་སྣང་མ་སླེབས་པ་འདྲ་མ་རེད་མ་རེད། དེ་འདྲ་མ་རེད། དོ་སྣང་མ་སྤྲད་པ་མ་རེད། ང་རང་ཚོ་སྤུན་ཀྱག་རྒན་པ་བྱས་ན་ལྷ་བྲིས་རེད། ཁོ་རང་ལན་གཅིག་ཁོ་རང་ཟིན་ཚར་རེད། ཨ་ལས། ལྷ་བྲིས་རེད། ཐང་ག་ཐང་ག་བྲིས་མཁན་རེད། ལྷ་བྲིས་ཡོད་ཟེར་རེད། སྤུན་ཀྱག་གཉིས་པ་དེ་ངོ་མ་ཆུང་ཆུང་ཁོ་རང་ནི་ཕ་དེ་རེད། དགོན་པ་ལ་བསྡད་དེ་རེད། གྲྭ་པ་རེད། ལགས་ལགས། གྲྭ་པ་རེད། ཡིན་ནའི་ཁོ་གི་བྲིས་སྐུ་དེ་བྲིས་སྐུ་ལས་ཀ་མ་སྦྱངས་པ་མ་རེད། ཁོ་ཡང་སྦྱངས་ཡོད་རེད་ཁོ་ཡང་། ལགས་ལགས། ད་སྤྱིར་བཏང་ནས་ཁྱེད་རང་འདྲ་བོ་ཡིན་ན་སོ་སོ་གི་དུས་ཚོད་གཅིག་ལ་ད་འདི་མཚམས་བཞག་བྱས་ད་ལས་རིགས་གཞན་པ་ཕར་གཉེར་ཡས་ཆེད་དུ་འདུག་ཕེབས་པ་བྱུང་རེད་དེ། ཡང་སོ་སོ་གི་འདི་གི་གལ་གནད་དང་ད་སོ་སོ་གི་ཁ་ལ་དེ་གའི་ཚང་མ་ལ་ལྟ་ནས་ཡང་ཚུར་རང་འཇགས་ཕེབས་ཡས་འདྲ་བོ་བྱུང་རེད་བ། སྤྱིར་བཏང་ནས་ད་འདི་འདྲ་བོ་ང་ཚོས་ད་བོད་ཀྱི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། མི་ཚང་མའི་ནང་རེད། དགོན་པ་གྲྭ་ཚང་རེད། ཚང་མ་ནང་ལོགས་ལ་བེད་སྤྱོད་བཏང་བསྡད་དུས་ག་ལ་ད་འདི་རིག་གཞུང་འདི་གལ་ཆེན་པོ་ཡིན་པ་དེ་ད་བརྗོད་མ་དགོས་པ་རེད་བ། ཡིན་ནའི་ད་འདི་མ་འོངས་པ་ད་འདུག་སེ་ནས་ཕར་ད་རྫོགས་འགྲོ་ཡའི་ཉེན་ཁ་སྒང་ལ་སླེབས་བྱེད་དུས་ག་ལ་ད་གཞོན་སྐྱེས་མང་ང་གིས་འདི་ལ་དོ་སྣང་སླེབས་ཆེད་དུ་ད་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། སྤྱི་ཚོགས་ངོས་ནས་རེད། ག་འདྲས་འདྲ་བོ་ཞིག་གནང་ན་ཡག་ག་ཡོད་དྲན་གྱི་འདུག་ཁྱེད་རང་གིས་ད་དགོངས་འཆར་འདི་ཡང་ད་ང་ཚོ་ཕྲུ་གུ་13་ལ་ད་དེ་སྦྱོང་བརྡར་སྤྲད་ཡོད་རེད། དགེ་རྒན་རྣམ་པ་དེ་ཚོ་གཞན་པ་ཚང་མ་གིས་ཡག་པོ་བསླབས་ཡོད་རེད། ཨ་ནི་འདིའི་ནང་ནས་རོགས་རམ་བྱེད་མཁན་དེ་རོགས་རམ་དཔེ་ཡག་པོ་བྱུང་ཡོད་རེད། འདི་ལ་ད་ང་ཚོ་དགེ་རྒན་ལ་སེ་ལ་རི་སྤྲད་ཡ་ཡིན་ན་རེད། ང་ཚོ་ཅ་ལག་ཉོ་ཡ་ཡིན་ན་རེད། དེ་མེ་ཊལ་ཉོ་ཡ་ཚང་མ་བྱས་ཡོད་རེད། ད་འདི་དེ་ད་ང་ཚོ་མེན་ང་ཚོ་གི་ད་ག་རེ་ད་ང་ཚོ་གི་ག་ཚོད་ཅིག་བྱས་ནས་མ་བྱས་ནས་ཕ་གཞུང་གི་ད་སྦྱོང་བརྡར་སྤྲད་མཁན་ཁོ་རང་ཚོ་གི་ད་སོ་སོ་གི་ཡག་པོ་མ་བྱས་ན་མཚམས་བཞག་བྱས་ན་དེ་ནི་ང་ཚོ་གི་གལ་ཆེ་འདུག་མ་རེད། ད་དེ་ཁོ་རང་ཚོ་གི་དེ་རེད་བ། ད་བསམ་སྟངས་དང་ར་ག་འདྲ་བྱེད་དགོས་འདུག་ཁོ་རང་ཚོ་ཡར་འགྲོ་དགོས་འདུག་མི་འདུག་ཁོ་རང་ཚོ་མུ་མཐུད་ནས་བྱས་པ་ཡིན་ན་རེད་བ། ད་སོ་སོ་རང་གི་ཚོང་འགྲོ་རྒྱུ་འགོ་བཙུགས་ན་ད་ཁོ་དཔེ་ཆེན་པོ་རེད་བ། རེད་ལགས། དང་པོ་ལས་ཀ་བྱེད་ཆེད་དུ་ཡང་རྣམ་པ་ཚོ་ཚར་ལ་ཁོ་རང་ཚོ་སྦྱངས་ཚར་ནས་ལས་ཀ་བྱེད་ས་འགྲོ་གོ་སྐབས་དེ་འདྲ་ཡོད་རེད་བས། དེ་ཡོད་རེད། དེ་སོ་སོ་ཁོ་རང་ཚོ་གི་ད་ཕོ་གསར་ད་ང་ཚོ་གཞོན་སྐྱེས་རྣམས་ལ་སྤྲད་རེད། དེ་ཡིན་ནའི་ད་དེ་ཁོ་རང་ཚོ་གི་ནང་མི་གི་ཕ་མ་དེ་ཚོ་གི་ཚོང་རྒྱག་དེ་གོ་ར། ལགས་ལགས། ད་འདི་གི་ཁོ་རང་ཚོ་འདི་སྒང་ལ་ཕ་ད་སྙིང་པོ་འགྲོ་གོ་ར། ལགས། ཕ་མ་གི་ཚོང་རྒྱག་དེ་གོ་ར། ད་འདི་ནང་ནས་གཞོན་སྐྱེས་ལ་ང་ཚོ་ཁ་ཁ་ཅིག་ལབ་ཡོང་དུས་ག་ལ་ག་ལ་གང་འཚམ་ཅིག་བེ་སིག་ཅིག་ཤེས། བེ་སིག་ལས་ཀ་ཅིག་ཤེས་དེ་འདི་ག་ལ་ཁོ་རང་བེ་སིག་ལས་ཀ་དེ་སོ་སོ་ཕ་མ་མཉམ་པོ་བསྡད་ནས་ཡང་ཨབ་གྲེཌ་བྱེད་ཡ་ཡོད་ར། ལགས་ལགས། མདུན་ལམ་གྱི་ཐོག་ནས་ད་འདི་ལ་ལག་ཤེས་འདི་སྦྱངས་པ་ཡིན་ན་མ་འོངས་པ་ད་ག་འདྲ་ཡོད་རེད། འདི་ཡག་པོ་ཡོད་རེད། སོ་སོ་གི་ལྟོ་གོས་ཡག་པོ་ཅིག་འཚོལ་ཐུབ་ཡས་ཀྱི་ནུས་པ་འདྲ་ཅིག་འདི་ངེས་ཅན་ཡོད་རེད། སོ་སོ་ཡག་པོ་བྱེད་ཐུབ་ན་འདི་ལ་ལྟོ་གོས་དཔེ་ཡག་པོ་ཡོད་རེད། འདི་ལ་ད་ང་ཚོ་ཇི་ལྟར་ལ་འདི་གོ་ར་ད་བྲིས་སྐུ་རྒྱ་མི་གི་བཟོ་གོ་རེད། ནེ་པཱལ་གི་བཟོ་གོ་རེད། ཡིན་ནའི་ང་ཚོ་ཚོང་འགྲོ་འདི་གོ་རེད། ད་འདི་ལ་ག་རེ་ཟེར་ན་ང་ཚོ་གི་ད་ད་མ་ད་བར་དུ་ང་ཚོ་གི་ད་མར་ཀེཊ་འདི་དཔེ་མ་སྲིད་ཆེན་པོ་ལྟ་ཐུབ་ཡོད་མ་རེད་ང་ཚོ་གི། ད་འདི་ལ་ང་ཚོ་གི་ད་ཁོང་སྒང་ནས་ད་ཁོང་ཡིན་ནའི་རེད་ཟེར་ནས་ཁོང་ཚོས་ལབ་གོ་རེད། མར་ཀེཊ་འདི་ཆེན་པོ་འགྲོ་ཡ་འདུག་ཁྱོད་ཚོས་གང་ལྟར་བར་ལྟ་ཐུབ་མི་འདུག་ད་འདི་ལྟ་ཐུབ་དགོས་འདུག་ལབ་གོ་རེད། ཡིན་ནའི་ངས་ད་འདི་བསམ་གོ་ཁོ་རང་ཚོས་བྱས་ན་འདི་བྱེད་འདི་སི་ཀོབ་ཡོད་རེད། འདི་བྱེད་ཐུབ་ཀྱི་རེད་བསམ་གོ་ངས། ལགས་ལགས་ལགས་སེ། ད་འདི་ལག་ཤེས་ལ་ད་ད་ལྟ་རྣམ་པ་ཚོས་ཀྱི་འདུག་སེ་འགྲེམས་སྟོན་སྟོན་རེད། འདི་ལ་ཡ་གཟིགས་ག་ཕེབས་མཁན་བྱུང་ཡོད་རེད། ས་ཆ་གཞན་པ་ལ་འགྲེམས་སྟོན་སྟོན་མང་པོ་བྱེད་ཀྱི་ཡོད་རེད་བ། འདི་ལ་དུས་མི་མང་པོ་ཅིག་ལ་ཡང་ཨོ་འདི་འདྲས་བྱས་སྦྱང་ཡས་འདུག་ད་སྦྱང་དགོས་ས་རེད་བསམ་ཡས་ཀྱི་འདི་སླེབས་མཁན་མང་པོ་ཡོད་རེད་བ། ད་ཁོ་རང་ཚོ་འདྲ་བོ་ཡིན་ན་ཁོང་ཚོ་ལ་ཡ་ད་ལག་ཤེས་འདི་སྦྱང་ཡས་ལ་ཡ་གྲ་སྒྲིག་དེ་འདྲས་ཞིག་བྱེད་དགོས་འདུག་ད་དཀའ་ལས་དེ་གམ་ཞིག་རྒྱག་དགོས་འདུག་ད་ཁྱེད་རང་གིས་ལམ་སྟོན་འདྲ་བོ་ཅིག་གནང་ཡས་ཡིན་ན། ད་འདི་རེད། ད་ང་ཚོ་ལས་ཀ་འདི་ལ་མེན་འདི་རེད། ད་སྦྱང་འདོད་ཡོད་ན། འདི་ལས་ཀ་འདི་མེན་འདི་ག་རེ་ཟེར་ན་དཀའ་ལས་རྒྱག་ཐུབ་མཁན་ཞིག་དགོས་རེད། དངོས་གནས་འདི་ལས་ཀ་དཀའ་ལས་ད་ཚང་མ་ལ་ཡོད་རེད། ལས་ཀ་ག་རེ་ཡིན་ནའི་ཚོང་ག་རེ་ཡིན་ནའི་དཀའ་ལས་མེད་པ་ལ་འདི་ལས་དཀའ་ལས་མེད་པ་ལ་ལས་ཀ་ཁོ་རང་ཡོད་མ་རེད། ལས་ཀ་ག་རེ་ཡིན་ནའི་དཀའ་ལས་ཡོད་རེད། ཡིན་ནའི་ང་ཚོའི་དྲིལ་བུ་སྡིངས་ཆ་འདི་ལས་ཀ་འདི་ལ་ག་རེ་ཡོད་རེད་ཟེར་ན། དཔེ་མ་སྲིད་ད་ཤུགས་ལས་དང་འདི་གི་ལས་ཀ་རེད། ད་ང་ཚོ་དཔེ་བྱས་ན་ཀུ་ལི་དང་མི་སི་རི་ལས་ཀ་འདྲ་ལབ་པ་ནང་བཞིན་འདི་ཚོ་ལ་དཔེ་ཤུགས་ལས་རེད། ཤུགས་ལས་རེད། ཨ་ནི་ནེ་གེ་ཊིབ་གཉིས་པ་དེ་ལ་ང་ཚོ་འདི་བཟོས་ཚར་ནས་ཡར་མར་ཅ་ལག་འཁྱེར་དགོས་ན་དཔེ་མ་སྲིད་ལྗིད་ཁོག་ཆེན་པོ་ཅ་ལག་ཅིག་རེད། ལྗིད་ཁོག་ཆེན་པོ་ཅ་ལག་ཅིག་རེད། གསུམ་པ་དེ་ལ་ང་ཚོ་ཡར་མར་རེ་ལི་འགྲོ་རྒྱུ་བོད་ལ་ཅ་ལག་སབ་ལའི་འགྲོ་དགོས་བསམ་ན་རེད། ད་ང་ཚོ་མཉམ་པོ་འཁྱེར་འགྲོ་བསྡད་དགོས་རེད་བ། རེད་རེད། འདི་གི་ཅ་ལག་འདི་ལྗིད་ཁོག་ཆེན་པོ་ཟེར་བེག་ཆེན་པོ་ཆགས་འོང་འདི་ག་ལ་འདི་དཔེ་མའི་ནས་པོ་ཡིན་ཊི་ཅིག་ཆགས་ཀྱི་འདུག་ང་ཚོ་ལ། ད་འདི་མ་བྱེད་རང་བྱེད་ད་ཨོབ་ཤན་རེད། འདི་ཡིན་འདི་ག་ལ། འདི་སྒང་ལ་ལས་ཀ་ཅིག་སྒང་ལ་ད་འདི་སྒང་འཛུལ་དགོས་བསམ་ན་སོ་སོ་གིས་ད་སྔོན་ནས་པི་རི་པེར་བྱེད་དགོས། འདི་གི་འདི་དཔེ་མ་སྲིད་ད་ང་ཚོ་ཤུགས་ལས་དཀའ་ལས་ལས་ཀ་ཅིག་རེད། འདི་ལས་ཕར་སོ་སོ་དང་པོ་པི་རི་པེར་བྱེད་དགོས་རེད་བ། ད་ཕོར་ཨེག་ཛམ་པལ་སུ་ར་ཚོང་ད་འདི་འདྲ་མང་པོ་ཡོད་རེད། འདི་ཚོ་ལ་དཀའ་ལས་ཡོད་རེད། དཀའ་ལས་མེད་པ་ག་གེ་ཡོད་མ་རེད། རེད་རེད། ཡིན་ན་ཡང་ཕ་གི་ལ་དེ་ང་ཚོ་ཅ་ལག་དོ་པོ་དེ་ལྗིད་ཁོག་ཆེན་པོ་ཞིག་ཡོད་རེད། དེ་ང་ཚོ་དོ་པོ་རེ་རེ་ད་ཀི་ལོ་90་100་དེ་འདྲ་བཟོས་ནས་ང་ཚོ་འཁྱེར་དགོས་རེད། ང་ཚོ་གི་དེ་ཚོ་ལས་དཔེ་མ་སྲིད་ད་མའི་ནས་པོ་ཡིན་ཊི་ཅིག་རེད། ང་ཚོ་དེ་ལས་ཀ་དེ་ལ་དཔེ་མ་སྲིད་ལྗིད་ཁོག་ཆེན་པོ་ཅིག་རེད། དེ་ད་མར་ར་མར་ཅིག་ཟག་སོང་ན་པུ་ར་ཆག་འགྲོ་གི་རེད། དྲིལ་བུ་དྲིལ་བུ་ནི་ཆག་ཡ་ཅ་ལག་ཅིག་རེད། ཆག་སོང་ན་ཚར་རེད། དེ་ནི་ང་ཚོ་ཡང་པུ་ར་ཕར་ལོག་བཞག་ཡ་རེད། བ་ཏི་ནང་མེ་ནང་བཞུར་ནས་བཞུར་བཏང་དགོས་བྱེད་ཡ་རེད། དེ་ཆག་སོང་ན་དཔེ་མ་སྲིད་གྱོང་ཆེན་པོ་རྒྱག་ཡ་རེད། དེ་འདྲ་ཆག་གི་རེད་པས་ཟེར་ན་ཆག་གི་རེད། ང་ཚོ་ཡིན་པ་མང་པོ་ཆག་ཚར་དེ་འདྲ། ཀུ་ལི་ལ་ཅ་ལག་བསྐུར་བ་ཡིན་ནའི་རེད། སོ་སོ་བསྐུར་བ་ཡིན་ནའི་མར་རིལ་ཡ་བཟོ་རོགས་པ་དང་ཅ་ལག་མར་ཟག་པ་བཟོ་རོགས་པ་དེ་འདྲ་དཔེ་མང་པོ་ཆག་ཚར་རེད། ང་ཚོ་དེ་འདྲ། དེ་ཚོ་གོ་ད་པུ་ར་ལོ་སི་རེད། དེ་ཚོ་པུ་ར་པེ་ཤ་པུ་ར་བྱུང་ར། ད་འདི་ལ་དུས་ཁོ་རང་ཚོ་གི་ཅུང་མ་འོངས་པ་ལས་དོན་དུ་གཉེར་ཡོད་ན་འདི་ལ་མདུན་ལམ་ཡག་པོ་ཡོད་རེད། ཡིན་ནའི་གི་ད་དཀའ་ལས་མང་པོ་རྒྱག་ཡ་གྲ་སྒྲིག་བྱེད་དགོས་རེད་ཟེར་འདོད་ར་ལ། དེ་ལས་ཀ་དེ་དངོས་གནས་ངས་ཡག་པོ་ཡག་པོ་ཡག་པོ་མཐོང་གི་རེད། ངས་འདི། ལགས་སོ། སོ་སོ་ལ་ལག་ཤེས་ཅིག་ཤེས་འདི་གི་རེད། ལག་ཤེས་འདི་ག་དཔེ་མ་སྲིད་ད་ང་རང་ཚོ་བོད་ཀྱི་རིག་གཞུང་རང་གི་ལས་ཀ་ཅིག་རེད། འདི་ལག་ཤེས་ཅིག་རེད། ཆོས་སྒང་ལ་བསྡད་པ་ཅིག་ནས་ང་ཚོ་ནང་པ་ཆོས་ཡིན་འདི་ག་ནང་པ་ཆོས་ཀྱི་ཐད་ལ་བལྟ་བ་ཅིག་ནས་འདི་ལས་དཔེ་མ་སྲིད་ལས་ཀ་ཡག་པོ་ཅིག་རེད། ང་ཚོ་ནང་ལ་ཞབས་བརྟན་ཚང་མ་བྱེད་དུས་བ་རེད། ཞབས་བརྟན་བྱེད་དུས་ག་ལ་དྲིལ་བུ་སྡིངས་ཆ་ནི་དགོས་མཁོ་ག་རེད། གལ་སྲིད་འདི་བཟོ་མཁན་མེད་ན་འདི་ནང་དེ་མ་དྲིལ་བུ་སྡིངས་ཆ་དེ་ག་བེད་སྤྱོད་བཏང་ཡ་མེད་པ། འདི་བྱས་ནས་ངས་འདི་ཚོ་ཡག་པོ་འདུག་བསམ་གི་འདུག་ངས་གཞོན་སྐྱེས་རྣམས་འདི་སྦྱང་ཐུབ་ན་དཔེ་མ་སྲིད་ཡག་པོ་བསམ་གི་འདུག་ངས། ལགས་སོ། ལགས་སོ། ཨ་ནི་ཕལ་ཆེར་ངས་བཀའ་འདྲི་ཞུ་ཡས་དེ་འདྲ་འགྲོ་བཞིན་ར་ཡང་ཁྱེད་རང་ངོས་ནས་ད་ལག་ཤེས་འདི་དང་འབྲེལ་བའི་གནད་དོན་གལ་ཆེ་གསུང་ཡས་ལྷག་པ་དེ་འདྲ་བྱུང་མ་སོང་ལ། རེད་ད། ད་དེ་འདྲ་རེད་ལ། ད་དེ་ག་རང་རེད་ལ། འདི་མ་ཤེས་ཅིག་ད་གང་ཚེ་ཁ་ཁ་ཤེས་ཡོང་མ། ལགས་སོ། ཚེ་རིང་རྣམ་རྒྱལ་ལགས། ཨ་ནི་ཐུགས་རྗེ་གནང་། ད་རེས་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་། ཐུགས་རྗེ་གནང་ཞུ་གི་ཡིན།